ངེས་པར་སྐུ་ལུས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སེང་གེ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག །བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག །ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག །ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག །ཨོ་ད་ང་ཚོ་ད་རེས་དྲ་ལམ་ཆེ་ཆུང་ནང་ལ་ཕེབས་པའི་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་དགོངས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་ཚོ་མ་མཇལ་བའི་ཉི་མ་ཁ་ཤས་རིང་ལ་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ད་དེ་རིང་ང་ཚོ་ག་སོ་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་ཀྱི་དུས་ཚོད་དེ་འཁེལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ངས་ཁ་སང་སྔོན་མའི་གི་ག་སོ་རེད་ད། དཔེ་ཆ་ལུང་ཚོ་དེ་ནས་རྣམ་པ་ཚོ་གཟིགས་རོགས་བྱེད། ངས་མུ་མཐུད་ནས་ཞུས་ན། ད་ང་ཚོ་ད་རེས་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་དངོས་གཞི་ད་ལྟ་འདི་སློབ་གསོ་དེ་ནི་འགོ་མ་ཚུགས་པའི་སྔོན་ལ་གི་བཀྲ་ཤིས་དོན་གྲུབ། ཨ་ནི་ག་རེ་ཟེར་དགོས་རེད། དེ་ཁ་སང་གི་ད་གིན་ཉིན་གུང་རྒན་གྱིས་གསུང་ཡ་དེ་ཡང་བསྐྱར་ཅིག་གསུངས་ན་ཡང་ཁོང་ཚོ་མི་ཁ་ཤས་ནོར་བསྡད་ཀྱི་ཡོད་ས་རེད། དཔེར་ན་ད་ང་ཚོ་མདོ་སྡེ་པའི་ལུགས་ལ་ཆ་བཞག་བྱས་པ་ཡིན་ན་བདེན་གྲུབ་དང་། ཡོད་པ་དེ་གཅིག་རེད། ཨ་ནི་རྫས་གྲུབ་དང་ནི་ག་རེ་ཟེར་དགོས་རེད། འདུ་བྱེད་གཉིས་པོ་དེ་དོན་གཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ཐ་སྙད་ཅིག་སྐད་ཆ་བཤད་ཤེས་ཐུབ་པ་ད་གིན་རྒན་གྱིས་ཉིན་གུང་གསུངས་པ་དེ་མཇུག་བསྐྱར་དུ་ཅིག་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། ཡང་ཁོང་ཚོ་ཁ་ཤས་ཁ་ཤས་དེ་ནས་ནོར་བསྡད་ཡོད་ས་རེད། ད་དེ་སྐོར་དེ་རྫས་གྲུབ་དང་འདུ་བྱེད་གཉིས་ག་རེ་ཟེར་དགོས་རེད། ད་དོན་གཅིག་རེད་ཟེར་ཡ་སྐད་ཆ་དེ་སྔོན་མ་ང་ཚོ་ད་ཅིག་བདེན་པ་གཉིས་བཤད་དུས་ཡིན་ན་འདྲ། ད་བཀའ་མང་པོ་ལ་མདོ་སྡེ་པའི་ལུགས་བཞག་བྱས་པ་ཡིན་ན་རྫས་གྲུབ་དང་འདུ་བྱེད་དོན་གཅིག་རེད་ཟེར་སྐད་ཆ་དེ་འགྲོ་ཚར་བ། འོ་དེ་འགྲོ་ཚར་རེད། ད་དེ་ནང་བཞིན་རེད་ཟེར། དེ་ནས་ད་འདི་རེད་དོ། ད་གིན་ཁ་སང་བློ་གསར་གྱི་མཚང་དེ་ནས་ཞུས་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་བྱས་ནས་ད། མདོ་སྡེ་པའི་ལུགས་སྐད་ཆ་བཤད་འོང་དུས་སྐབས་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་ཡས་ཀྱི་ཀུན་རྫོབ་དེ། ཨ་ནི་སྤྱི་ཡོངས་ཀྱི་རྟོག་པར་བཞག་དགོས་རེད་ད། ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་དེ་སྤྱིར་བཏང་གི་ཨ་ནི་རྟོག་པར་བཞག་དགོས་རེད། སྤྱི་རྟོག་པར་བཞག་དགོས་རེད། ཨ་ནི་དོན་དམ་བདེན་པ་ཟེར་ཡས་ཀྱི་དོན་དམ་དེ། ཨ་ནི་བློ་མ་འཁྲུལ་བ་ད་དངོས་སུ་བཞག་ཡོད་རེད། དངོས་སུ་བཞག་ཡོད་རེད། དེ་ཁ་སང་ལ་ཅིག་ཞུས་པ་ཡིན་པ། ཨ་ནི། ག་རེ་ཟེར་དགོས་རེད། དེ་ཞུ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དེ། ང་ཚོ་ཅིག་བོད་སྐད་ལ་ཡོད་པའི་ཀུན་རྫོབ་ནང་ལ་ཏོ་ཁོ། འགྲེལ་བཤད་ཀྱི་དེ་ཚིག་གི་ང་ཚོ་མཐོང་གི་མི་འདུག་ཀུན་རྫོབ་ཟེར་དུས་སྐབས་ལ། འགྲེལ་བཤད་དེ་འདྲ་སྐད་སླེབས་ཀྱི་མི་འདུག་མ་གཏོགས་གཞན་ཨ་ནི་ཀུན་རྫོབ་ཀྱི་ག་རེ་ཟེར་དགོས་རེད། ཨ་ནི་དེའི་སྐད་དོད། སཾསྐྲྀཏ་སྐད་རིགས་ཐོག་ཡོད་པའི་ཀུན་རྫོབ་སྐད་དོད་དེའི་ནང་ལ། ཨ་ནི་ཅིག་དོན་དག་འདྲ་བོ་གསུམ་ལ་གོ་རྒྱུ་ཡོད་ས་རེད། ཁོ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་འགྲེལ་བཤད་ལ་གོ་ཡ། སམ་བྲྀཏྟ་ཟེར་ཡ་དེ་འགྲེལ་བཤད་ལ་གོ་ཡ། ཨ་ནི་ད་ག་ནང་བཞིན་བྱས་ནས་ག་སོ་རྫུན་པ་ལ་གོ་ཡ། ཨ་ནི་ང་ཚོ་ཅིག་མཐའ་གཉིས་པའི་བློ་ལ་གོ་ཡ། མཐའ་གཉིས་པའི་ཚད་མ་ལ་གོ་ཡ། དེ་འདྲ་ཡོད་དུས་ཙང་ནས་ད་རེས་སྐབས་འདིར། ཨ་ནི་ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་དེ་རྟོག་པ་ལ་བཞག་ནས་དེ་གཙོ་བོ་དེ་ཨ་ནི་འགྲེལ་བཤད་ལ་གོ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ། འགྲེལ་བཤད་ལ་གོ་བ་ཡིན་ན་ཡག་པོ་ཡོད་རེད། དེ་བྱས་ཡོང་དུས་སྐབས་ལ་ད་འོ་ན་འགྲེལ་བཤད་ལ་གོ་རྒྱུ་ཡིན་ན་ཨ་ནི་ག་འདྲས་སེ་སྒྲུབ་པ་བྱེད་ཀྱི་རེད། འགྲེལ་བཤད་ལ་གོ་རྒྱུ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ག་འདྲས་སེ་སྒྲུབ་པ་བྱེད་ཀྱི་རེད་ཟེར་ན། དགེ་བཀྲ་ཤིས་དོན་གྲུབ། ག་འདྲས་སེ་སྒྲུབ་པ་བྱེད་ཀྱི་རེད་ཟེར་ན། དཔེར་ན་ཆ་བཞག་ན། ད་ངས་དཔེ་ཅིག་བཞག་དགོས་རེད་བ། ད་ང་ཚོ་རྟོག་པ་ཟེར་ཡ་དེ་འགྲེལ་བཤད་ག་འདྲས་སེ་སྒྲུབ་པ་བྱེད་ཀྱི་རེད་ཟེར་ན། དཔེར་ན་བུམ་འཛིན་རྟོག་པ་ལྟ་བུ་ཅིག་ཡིན་ན། བུམ་འཛིན་རྟོག་པ་ཁོ་རང་གིས་ཨ་ནི། བུམ་པ་རྗེན་པ་མཐོང་བ་ལ། བུམ་པ་རྗེན་པ་ཟེར་དུས་སྐབས་ལ། ག་གེ་ཅིག་འགྲེལ་བཤད་མེད་པ། དཔེར་ན་བུམ་འཛིན་རྟོག་པ་ཁོ་རང་གིས་དཔེ་ག་རེ་ཟེར་དགོས་རེད། དངོས་སུ་གིས་མཐོང་བ་ནང་བཞིན་མཐོང་བ་ལ་ག་རེ་གིས་འགྲིག་གི་རེད། དོན་སྤྱི་གིས་འགྲིག་གི་རེད། ཁོ་རང་གིས་དོན་སྤྱི་གཅིག་དོན་སྤྱི་གཅིག་ལ་བརྟེན་ནས་དོན་སྤྱི་ལ་བརྟེན་ནས་དོན་སྤྱི་གི་རྗེས་ནས་ཨ་ནི་བུམ་པ་ཡུལ་དུ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་བུམ་པ་དང་རྟོག་པའི་བག་ཆགས་ལ་དེ་ལ་དོན་སྤྱི་གཅིག་གི་རྗེས་ནས་འགྲོ་དགོས་དུས། ཨ་ནི་དཔེ་ག་རེ་ཟེར་དགོས་རེད། བག་ཆགས་ལ་གང་ཡང་མེད་པའི་ཐོག་ནས་མིག་ཤེས་ཀྱིས་གཟུགས་མཐོང་བ་ནང་བཞིན་རྗེན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་མཐོང་བ་ལ་ག་རེ་གིས་འགྲིག་གི་རེད་ཟེར་ན་རྟོག་པ་རང་ཉིད་ཀྱིས་འགྲིག་གི་རེད། རྟོག་པ་རང་ཉིད་ཀྱིས་སྤྱིར་བཏང་བུམ་པ་མཐོང་གི་ཡོད་རེད། དེ་ནས་བུམ་པ་དངོས་སུ་དུ་མཐོང་བ། བུམ་པ་རྗེན་པ་མཐོང་བ། བུམ་པ་དཔེ་རྟོག་མེད་ཀྱི་ཤེས་པས་མཐོང་བ་ནང་བཞིན་སུས་འགྲིག་གི་རེད་ཟེར་ན་ཁོ་རང་གི་དོན་སྤྱི་གི་རྗེས་ནས་ཨ་ནི་བུམ་པ་ཡུལ་དུ་བྱས་པ་ཡིན་ཙང་ཁོ་རང་གིས་བུམ་པ་རྗེན་པ་མཐོང་བ་དང་ཁོ་རང་གིས་བུམ་པ་དངོས་སུ་དུ་མཐོང་བ་ལ་ཁོ་རང་གིས་འགྲིག་གི་རེད། ག་རེ་ཟེར་ན་དོན་སྤྱི་ཟེར་ཡ་ཅ་ལག་དེ་ཁྱེར་ནས་འགྲོ་གི་ཡོད་ཡིན་ཙང་། ད་འགྲེལ་བཤད་ཟེར་དུས་སྐབས་ལ་གོ་དོན་དེ་གཙོ་བོ་དེ་རེད། གཙོ་བོ་འགྲེལ་ས་དེ་ག་བ་ལ་འགྲེལ་དགོས་ཟེར་ན་ཁོ་རང་ཁོ་རང་ལ་འགྲེལ་དགོས། ཁོ་རང་གིས་བུམ་པ་རྗེན་པ་མཐོང་བ་ལ་བུམ་པ་དེ་ག་སོགས་རེད། དོན་སྤྱི་དང་མ་འདྲེས་པ་གསལ་བ་མཐོང་བ་ལ་ཁོ་རང་གིས་འགྲེལ་པ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ནི་འགྲེལ་བཤད། ད་རེས་གང་དུ་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དང་འགྲེལ་བཤད་ལ་གོ་རྟོགས་འདུག་སེ་རེད། ད་གསལ་པོ་ཞུས་པ་ཡིན་ན། ཨ་ནི་ང་ཚོ་ཅིག་རྟོག་མེད་ཀྱི་ཤེས་པས་མཐོང་བ་ནང་བཞིན་མཐོང་མི་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན། དོན་སྤྱི་གིས་སྒྲིབ་ཀྱི་ཡོད་རེད། ད་དེ་རེད། ཁོ་རང་གི་དོན་སྤྱི་གི་རྗེས་ནས་བུམ་པ་མཐོང་བ་དེ་གིས་སྒྲིབ་ཀྱི་ཡོད་རེད། འོང་དེ་བཞིན་ད་ངས་ད་ལྟ་ཞུ་ཡ་དེ་ཨ་ནི་བུམ་འཛིན་རྟོག་པ་མཚན་གཞི་ཁྱེར་ནས་ཞུས་པ་ཡིན་པ། ད་རྟོག་པ་ཡོངས་རྫོགས་གཅིག་པ་རེད། ཨ་ནི་རྟོག་པ་ག་འདྲ་ཅིག་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། རྟོག་པའི་ཡུལ་ག་འདྲ་ཅིག་ཡིད་དུ་བྱས་པ་ཡིན་ན་ཡང་བར་དུ་དོན་སྤྱི་གི་རྗེས་ནས་ཡིད་དུ་བྱེད་དགོས་དུས་ག་ལ། དེའི་གི་ཕ་གི་ག་རེ་ཟེར་དགོས་རེད། ཁོ་རང་གི་ཡུལ་དེ་པའི་ག་རེ་ཟེར་རྗེན་པ་མཐོང་བ་ལ། ད་རྗེན་པ་ཟེར་ཚིག་དེ་སྟོན་གྱི་མི་འདུག་རྗེན་པ་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། ད་དེ་སྟོན་གྱི་མེད་ན་ཨ་ནི་ག་རེ་ཟེར་དགོས་རེད། རྟོག་མེད་ཀྱི་ཤེས་པས་མཐོང་བ་ནང་བཞིན་མཐོང་མི་ཐུབ་པ་དེ་འོ་དེ་བྱས་པ་རེད། ངས་ད་གིན་ཞུས་པ་དེ་བུམ་འཛིན་རྟོག་པ་ལ་སྦྱར་ནས་ཞུས་པ་ཡིན་མ་གཏོགས་ཅིག་རྟོག་པ་ཡོངས་རྫོགས་གཅིག་པ་རེད། ད་ད་ལྟ་ངའི་འགྲེལ་བཤད་དེ་ག་རེ་འགྲེལ་བཤད་ཆགས་བསྡད་ཡོད་རེད་ཟེར་ན། མདོ་སྡེ་པའི་ལུགས་ཀྱི་ད་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་འགྲེལ་བཤད་ལ་བཀོད་པའི་འགྲེལ་བཤད་དེ་རེད། དེའི་འགྲེལ་བཤད་ད་ལྟ་ངས་རྒྱག་བསྡད་པ་དེ་ག་པར་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་དང་པོ་ནང་ལ་ཡོད་རེད། ད་དེ་གཙང་མ་བྱས། ཨ་ནི་ད་སེམས་ཙམ་པ་ཡན་ཆད་ཀྱི་སྐད་ཆ་བཤད་ཡོང་དུས། ཨ་ནི་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ། སེམས་ཙམ་པ་ཡན་ཆད་ཀྱི་སྐད་ཆ་བཤད་ཡོང་དུས་ག་ལ། ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་ག་པ་ལ་གོ་ཡོང་གི་རེད་ཟེར་ན། དེ་ནི་ག་རེ་ཟེར་དགོས་རེད། བདེན་འཛིན་ལ་གོ་གི་རེད། བདེན་འཛིན་མ་ལབ་ད་ལྟ་ཆོས་ཀྱི་བདག་འཛིན་ལ་གོ་གི་རེད། ཆོས་ཀྱི་བདག་འཛིན་ལ། ཆོས་ཀྱི་བདག་འཛིན་ལ་གོ་དུས་ཙང་ནས་ཨ་ནི་དེའི་གི་གཙོ་བོ་དེ་ད། ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་འགྲེལ་བཤད་ལ་གོ་བྱས་དེ་ག་རེ་ལ་འགྲིག་གི་རེད་ཟེར་ན། དེ་གི་ཟབ་མོ་སྟོང་པ་ཉིད་མཐོང་བ་ལ་སྒྲིབ་པ་བྱེད་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན། ཁོས་ཀྱི་ཆོས་ཀྱི་བདག་འཛིན་ཟེར་དུས་སྐབས་ལ་སྟོང་ཉིད་ཀྱི་ལོག་ཕྱོགས་འཛིན་དེ་ཉིད་དེ་ཡིན་ཙང་ནས། ཨ་ནི་སྟོང་ཉིད་ཀྱི་ལོག་ཕྱོགས་འཛིན་པའི་འཛིན་པ་དེ་ཤུགས་ག་ཚོད་ཆེན་པོ་ཡོད་པ་དེའི་ཚད་ཀྱིས་ཨ་ནི་སྟོང་ཉིད་མཐོང་བ་ལ་སྒྲིབ་པ་བྱེད་ཀྱི་ཡོད་དུས། ཨ་ནི་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་འགྲེལ་བཤད་ལ་རྒྱག་སྟངས་དེ་ད་ངས་མདོ་སྡེ་པས་བཞག་པ་ནང་བཞིན་བྱས་ནས་ཨ་ནི་རྒྱག་གི་མ་རེད། ག་རེ་ཟེར་ན་ཀུན་རྫོབ་དེ་ཡང་ཨ་ནི་ཆོས་ཀྱི་བདག་འཛིན་རང་ལ་གོ་གི་རེད། དེ་ཡིན་ཙང་ཁོས་ཀྱི་འགྲེལ་ཡ་དེའུ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་མཐོང་བ། ད་སེམས་ཙམ་པ་ཡིན་ན་སེམས་ཙམ་པ་ཁོ་རང་ལུགས་ཀྱི་སྟོང་ཉིད་དང་། རང་རྒྱུད་པ་ཡིན་ན་རང་རྒྱུད་པ་ཁོ་རང་ལུགས་ཀྱི་སྟོང་ཉིད། ད་ག་ནང་བཞིན་ཐལ་འགྱུར་བ་ཡིན་ན་ཐལ་འགྱུར་བ་ཁོ་རང་ལུགས་ཀྱི་སྟོང་ཉིད་མཐོང་བ་ལ་སྒྲིབ་པ་བྱེད་ཀྱི་རེད། འོ་ད་དེ་རེད། དེའི་སྐོར་དེ་ད་རྗེས་མ་ང་ཚོ་སེམས་ཙམ་པ་མན་ཆད་གླེང་ཡོང་དུས་ཁོ་རང་ཞེ་ས་ཡོང་གི་རེད། ཨ་ནི་ངས་འདི་དྲན་གསོ་བཏང་སོང་ཡིན། ད་རང་རྒྱུད་པ་དང་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ། ད་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་ཆོས་ཀྱི་བདག་འཛིན་ལ་བཞག་དགོས་པ་དེ་དཔེ་གཏན་འཁེལ་བ་བྱས་སྐད་ཆ། ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་གཉིས་ཀ་ལ་བཞག་ན་འགྲིག་གི་རེད། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་ལ་བཞག་ན་འགྲིག་གི་རེད། ག་རེ་ཟེར་ན། ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་དེ་ནི་སྟོང་ཉིད་ཀྱི་ལོག་ཕྱོགས་འཛིན་པའི་འཛིན་པ་རེད་བ། ད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཆགས་བསྡད་ཡོད་རེད་བ། འོང་འདུག་སེ་དེ་ཡང་ཁྱད་པར་ཅིག་ཡོད་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་བྱས་ན། ཨ་ནི་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་དེ་ཆོས་ཀྱི་བདག་འཛིན་ལ་བཞག་དགོས་པ་དེ་གཏན་འཁེལ་བ་བྱས། ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་གཉིས་ཀ་ནི་ཀུན་རྫོབ་བདེན་པ་བཞི་པོའི་ཀུན་རྫོབ་བཞག་ན་འགྲིག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་གང་ཟག་གི་བདག་འཛིན་ཡང་བདེན་འཛིན་ཆགས་བསྡད་ཡོད། དེ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཀྱི་བདག་འཛིན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཡིན་པས་བཤད་མི་དགོས་ར། ཐལ་འགྱུར་བའི་སྐད་ཆ་བཤད་དུས། ད་ག་རེ་ཟེར་དགོས་རེད། མདོ་སྡེ་པའི་སྐད་ཆ་བཤད་དུས་སྐབས་ལ་རེད་བ། ད་མདོ་སྡེ་པའི་ལུགས་ལ་བཞག་བྱས་ནས་སླེབས་ཡོང་དུས་སྐབས་ལ་ད། དོན་དམ་བདེན་པ་ཟེར་ཡས་ཀྱི་དོན་དམ་དེ་མངོན་སུམ་ལ་བཞག་གི་རེད་ཟེར་དུས་ཙང་ནས་ངས་ཁ་སང་དེ་ཞུས་ཡིན་པ། དེ་མངོན་སུམ་ལ་བཞག་གི་རེད་ཟེར་དུས་ཁ་སང་ཞུས་ཚར་ཡིན། དེ་མདོ་སྡེ་པའི་ལུགས་ལ་སྐད་ཆ་རེད། མངོན་སུམ་སྤྱི་ལ་བཞག་གི་རེད། ཡིན་ན་ཡང་སེམས་ཙམ་པ་ཡན་ཆད་ཀྱིས་ཨ་ནི། ག་རེ་ཟེར་དགོས་རེད། དོན་དམ་བདེན་པ་ཞེས་པའི་དོན་དམ་དེ་ག་རེ་ལ་བཞག་གི་རེད་ཟེར་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ལ་བཞག་གི་རེད་ཟེར་ནས། ད་དེའི་ཁྱད་པར་དེ་ཁ་སང་ཞུས་ཚར་བ་དེ་ཡང་འཇུ་དེ་ཞུས་ན་འགྲིག་ས་རེད། ད་དེ་ཐུགས་ལ་བཞག་ཅིག་ད་བློ་ལྡན་རྣམས་ཀྱིས་གཟིགས་ཤོག་ཨ། བློ་ལྡན་རྣམས་ཀྱིས་གཟིགས་ཤོག་ཨ། ད་འདི་འདྲ་གསུངས་འདུག་ཨ། ཁ་སང་ཞུས་པ་རེད། འདི་ཡང་སྒྲ་བཤད་ཙམ་ཡིན་གྱི་ཟེར། ཨ་ནི་ཀུན་རྫོབ་བདེན་པ་ག་ས་འདི་ཡང་སྒྲ་བཤད་ཙམ་ཡིན་གྱི་ཟེར། བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་ན། ཨ་ནི་ཀུན་རྫོབ་བདེན་པ་ཡིན་པས་མ་ཁྱབ་པ་མེད་དེ། ཨ་ནི་དོན་དམ་བདེན་པའི་མཚན་གཞི་བུམ་པ་ལྟ་བུ་ཡང་བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་པའི་ཕྱིར། ད་ཁ་སང་སྐད་ཆ་བཤད་དུས་སྐབས་ལ་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་རྟོག་པ་ལ་བཞག་ནས། རྟོག་པའི་ངོ་ལ་བདེན་པའི་ཆ་ནས་ཀུན་རྫོབ་བདེན་པ་རེད་གསུངས་པ་རེད། དེ་སྒྲ་བཤད་རེད་མ་གཏོགས་ཅིག་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། དཔེར་ན། དོན་དམ་བདེན་པ་ཡིན་པའི་བུམ་པ་དང་ཀ་བ་ལ་སོགས་པ་འདི་བཞི་གི་ཆོས་དེ་གས་དེ་རང་རང་སོ་སོར་འཛིན་པའི་རྟོག་པའི་ངོ་ལ་བདེན་གྱི་ཡོད་རེད། རེད་དེ་ཡིན་ན་ཡང་རང་རང་སོ་སོར་འཛིན་པའི་རྟོག་པ་དེ་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་ལ་བཞག་ནས་དེའི་ངོ་ལ་བདེན་གྱི་ཡོད་རེད། དེ་ཡིན་ན་ཡང་། ཨ་ནི་དེ་དག་ཀུན་རྫོབ་བདེན་པ་རེད་ཟེར་ན་མ་རེད་བ། ད་དོན་དམ་བདེན་པ་ཆགས་བསྡད་ཡོད་རེད། མདོ་སྡེ་པའི་ལུགས་ལ་བཞག་བྱས་པ་ཡིན་ན་འོ་དེ་སྒྲ་བཤད་ཙམ་ཆགས་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད་རེད། གཙོ་བོ་དེ་དེ་ཞུ་གི་ཡོད་རེད། དེ་དང་པོ་དེ་བཤད། ད་དང་པོ་ཅི་ཡོད་རེད། དེ་ག་རེ་ཟེར་ན། གང་ཟག་གི་བདག་ཏུ་སྒྲ་རྟག་པ་ལྟ་བུ་བློ་ཀུན་རྫོབ་པ་རྟོག་པའི་ངོར་དོན་ཡང་ཐ་སྙད་དུ་ཡང་མེད་ཟེར་དུས་སྐབས་ལ་དེ་མཚན་གཞི་ཟེར་ན་མི་འདུག་ད་གཉིས་པ་དེ་བཤད། ག་རེ་ཟེར་ན། གང་ཟག་གི་བདག་ཟེར་ཡ་དེ་གང་ཟག་གི་བདག་ཏུ་འཛིན་པའི་རྟོག་པའི་ངོ་ལ་བདེན་པ་རེད་དེ། ཡིན་ན་ཡང་ཀུན་རྫོབ་བདེན་པ་མ་རེད། ཡོད་མ་རེད། སྒྲ་རྟག་པ་ལྟ་བུ་དེ་སྒྲ་རྟག་པ་འཛིན་པའི་རྟོག་པའི་ངོ་ལ་བདེན་པ་རེད་དེ། ཡིན་ན་ཡང་ཀུན་རྫོབ་བདེན་པ་མ་རེད། ཡོད་མ་རེད་ཟེར་ཡ་དེ། ད་གིན་དང་པོ་བུམ་པ་དང་ཀ་བ་ལ་སོགས་པ་འདུ་བྱེད་ཀྱི་ཆོས་དེ་དེའི་ངོ་ལ་བདེན་གྱི་རེད་དེ། ཀུན་རྫོབ་བདེན་པ་མ་རེད། ག་ཟེར་ན་དོན་དམ་པའི་བདེན་པ་རེད། འོག་མ་དེ་གས་དེ་རང་རང་སོ་སོར་འཛིན་པའི་རྟོག་པའི་ངོ་ལ་བདེན་པ་རེད་དེ། ཡིན་ན་ཡང་ཡོད་མ་རེད་ཟེར། ད་དེ་རེད་བ་ཚོ། ད་དཔེར་ན་སྒྲ་རྟག་པ་ལྟ་བུ་ཅིག་ཡིན་ན་སྒྲ་རྟག་པ་འཛིན་པའི་རྟོག་པའི་ངོར་བདེན་པ་རེད། ཡིན་ན་ཡང་དོན་ལ་བདེན་པ་མ་རེད། འོ་ད་དེ་རེད་བ་གཙོ་བོ་དེ། སྒྲ་རྟག་པ་འཛིན་པའི་རྟོག་པའི་ངོ་ལ་ཁོ་བདེན་པ་ཆགས་བསྡད་ཡོད་རེད་བ། དཔེར་ན་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡ་ཅིག་ཡོད་རེད་བ། གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡ་དེ། གང་ཟག་གི་བདག་ཏུ་གྲུབ་པ་ཁས་ལེན་པའི་གང་ཟག་དེ་ཚོ་གི་ངོ་ལ། གང་ཟག་གི་བདག་ཏུ་གྲུབ་པ་རེད་བ། ད་ཁོ་རང་ཚོ་གི་གང་ཟག་གི་བདག་ཏུ་གྲུབ་པ་ཡིན་དྲན་གྱི་ཡོད་རེད། ཁོ་རང་ཚོ་གི་ངོ་ལ་བདག་ཏུ་གྲུབ་པ་ཆགས་བསྡད་པ་རེད། རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ། སྐྱེ་བ་སྔ་ཕྱི་མེད་པ་དེ། སྐྱེ་བ་སྔ་ཕྱི་མེད་པ་ཁས་ལེན་པའི་ད་གྲུབ་མཐའ་དེ་དག་གི་ངོ་ལ་དཔེ་དེ་བདེན་པ་བདེན་རྐྱང་ཡིན་དྲན་བསྡད་ཡོད་རེད་བ། དེ་བདེན་པ་བདེན་རྐྱང་ལ་ཁོ་རང་ཚོ་ངོ་ལ་བདེན་པ་རེད་བ། ཁོ་རང་ཚོ་ངོ་ལ་བདེན་པ་རེད། ཁོ་རང་ཚོ་གི་ཁས་བླངས་ལ་བདེན་པ་རེད། ཁོ་རང་ཚོ་གི་རྟགས་མཚན་དེའི་ནང་ལ་བདེན་པ་ཆགས་བསྡད་ཡོད་རེད། དངོས་པོའི་གནས་ཚད་ལ་བདེན་པ་རེད་པས་ཟེར་ན་མ་རེད་བ། ད་གཙོ་བོ་དེ་ཟེར་གྱི་ཡོད་རེད་ད། དཔེར་ན་སྒྲ་རྟག་པ་ལྟ་བུ་དེ་སྒྲ་རྟག་པ་འཛིན་པའི་རྟོག་པའི་ངོར་བདེན་པ་རེད་ཟེར་ཡ་གོ་བ་དེ། བློ་ཁོ་རང་གི་ངོར་སྤྱིར་སྒྲ་རྟག་པ་རེད་བ། ཡིན་ན་དོན་ལ་སྒྲ་རྟག་པ་རེད་པས་ཟེར་ན་མ་རེད་བ། བློ་དེའི་ངོར་སྒྲ་རྟག་པ་རེད་ལབ་ཆོག་རེད་ད། བློ་དེའི་ངོར་སྒྲ་རྟག་པ་ཡིན་ན་དོན་ལ་སྒྲ་རྟག་པ་ཡིན་དགོས་མ་རེད། བློ་དེའི་ངོར་སྒྲ་རྟག་པ་ཡིན་མ་ཡིན་དེ་བློ་དེ་གིས་སྒྲ་རྟག་པ་ཞེན་མ་ཞེན་དེ་རེད། དཔེར་ན། སྒྲ་རྟག་པ་ཁས་ལེན་པའི་གང་ཟག་ངོར་སྒྲ་རྟག་པ་རེད་བ། ཡིན་ན་ཡང་དོན་ལ་སྒྲ་རྟག་པ་མ་རེད་བ། དེ་ནང་བཞིན་གཅིག་པ་རེད། ད་གོ་བ་དེ། གང་ཟག་གི་བདག་ཏུ་སྒྲ་རྟག་པ་ཟེར་ཡ་དེ་རྟོག་པའི་ངོར་བདེན་པ་རེད་ཟེར་ཡ་གོ་བ་དེ་འོ་དེ་རེད། དེ་རེད་ད། འོ་དེ་ནོར་འཁྲུལ་མི་འདུག་བ། ཡང་ཁོ་སྒྲ་རྟག་པ་ཡོད་མ་རེད་བ། གང་ཟག་གི་བདག་ཏུ་གྲུབ་པ་ཡོད་མ་རེད་བ། ག་རེ་བྱས་ནས་ཨ་ནི། སྒྲ་རྟག་འཛིན་རྟོག་པའི་ངོར་བདེན་གྱི་རེད་ཟེར་ཡ་གི་བསམ་བློ་དེ་འཁོར་གྱི་ཡོད་ན་དེའི་ངོར་བདེན་པ་ཡིན་གྱི་ཅི་ན་བདེན་པ་མ་རེད། ཅི་ན་ཡོད་མ་རེད། འོ་དེའི་གོ་དོན་དེ་ངེས་པར་དུ་ལེན་ཐུབ་པ་བྱེད་དགོས་རེད། ད་དེ་གི་འོག་དེ་ནི་ཅི་ཟེར་འདུག་བུམ་པ་ཆོས་ཅན། དོན་དམ་པའི་བདེན་པ་ཞེས་བྱ་སྟེ། བློ་དོན་དམ་པའི་ངོར་བདེན་པའི་ཕྱིར། འདི་ཡི་བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལ་བྱའོ། ད་དེ་ཕལ་ཆེར་ད་གིན་ཞུས་པ་དེ་འགྲིག་ས་རེད། ད་དེ་ཅི་བློ་འགྲིག་གོ་རེད། བྱས་ཙང་། ག་སོ་ཀུན་རྫོབ་བདེན་པ་ཞེས་པའི་མ་རེད། དོན་དམ་པའི་དོན་དམ་བདེན་པ་ཞེས་པའི་དོན་དམ་ཅིག་ཡོད་རེད་བ། དོན་དམ་བདེན་པ་ཟེར་ཡས་ཀྱི་དོན་དམ་དེ་བློ་གང་འདྲ་ཅིག་ལ་བཞག་དགོས་རེད་ཟེར་ན་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལ་བཞག་དགོས་རེད་གསུངས་པ་རེད། ཨ་ནི་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་དང་མངོན་སུམ་གཉིས་དོན་གཅིག་རེད་ད། མདོ་སྡེ་པའི་ལུགས་བྱས་ན་རེད་བ། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་དང་མངོན་སུམ་དེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དོན་དམ་བདེན་པ་ཞེས་པའི་དོན་དམ་དེ་བློ་དོན་དམ་པ་དེ་ག་བ་ལ་བཞག་དགོས་རེད་ཟེར་ན། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལ་བཞག་གི་རེད་ཟེར་དུས་སྐབས་ལ་མངོན་སུམ་ལ་བཞག་གི་རེད་ཟེར་དགོས། ག་རེ་ཟེར་ན། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་དང་མངོན་སུམ་གཉིས་དོན་གཅིག་ཆགས་བསྡད་ཡོད་རེད། དེ་གཉིས་དོན་གཅིག་རེད་ད། དེ་ནི་གོ་བདེ་པོ་ཡོད་རེད། མངོན་སུམ་དང་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་གཉིས་དོན་གཅིག་ཡིན་ཙང་དོན་གཅིག་རེད་ཟེར་ན་དེ་ནི་ཏག་ཏག་གསལ་པོ་ཆགས་འགྲོ་རེད། འོ་ཡ། དེ་བྱས། ད་དེ་ཡན་ཆད་ང་ཚོ་ག་རེ་ཟེར་དགོས་རེད། མདོ་སྡེ་པའི་བདེན་པ་གཉིས་འགྲོ་སོང་ཨ། ད་འདི་འདྲ་རེད་ད། དགེ་བཀྲ་ཤིས་དོན་གྲུབ། ད་མདོ་སྡེ་པའི་བདེན་པ་གཉིས་འགྲོ་དུས་ཙ་ནས་གོང་དུ་ང་རང་ཚོ་ད་གིན་ག་རེ་ཟེར་དགོས་རེད། འདུས་བྱས་ཐམས་ཅད་དོན་དམ་བདེན་པ་རེད། འདུས་མ་བྱས་ཐམས་ཅད། འདུས་མ་བྱས་ཀྱི་ཆོས་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་ཡ་གི་སྐད་ཆ་དང་། ཨ་ནི་ད་ལྟ་མདོ་སྡེ་པའི་ལུགས་ཀྱི་གོང་དུ་དོན་དམ་བདེན་པའི་མཚན་ཉིད་དང་ཀུན་རྫོབ་བདེན་པའི་མཚན་ཉིད་ཅེས་བཞག་སོང་བ། འོ་དེ་བཞག་ཡ་གི་དེ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་དེ་ག་རེའི་དབང་དུ་བྱས་པ། ག་རེའི་དབང་དུ་བྱས་པ་རེད་ཟེར་ན། དེའི་བདེན་པ་གཉིས་ཀྱི་རྣམ་གཞག་དེ་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་བདེན་གཉིས་རྣམ་གཞག་དེ་རེད་ད། ད་རེས་ཀྱི་ནི་གསལ་པོ་ཆགས་དགོས་ཡ་དེ། རིགས་པའི་རྗེས་འབྲང་གི་མདོ་སྡེ་པའི་བདེན་པ་གཉིས་ཀྱི་མཚན་ཉིད་དེ་རེད་མ་གཏོགས། ལུགས་ཀྱི་རྗེས་འབྲང་གི་མདོ་སྡེ་པའི་བདེན་པ་གཉིས་ཀྱི་རྣམ་གཞག་དེ་སྔོན་མ་བྱེ་བྲག་སྨྲ་བའི་གི་སྐབས་ལ་བདེན་པ་གཉིས་ཀྱི་རྣམ་གཞག་འགྲོ་ཡོད་པ་གཅིག་པ་གཅིག་རྐྱང་རེད། སྔོན་ལ་བྱེ་བྲག་སྨྲ་བའི་བདེན་པ་གཉིས་འགྲོ་ཡོད་པ། རང་ཉིད་བཅོམ་པའོ་བསལ་བ་ནི་རང་འཛིན་གྱི་བློ་འདོར་བ་དང་མི་འདོར་བའི་ཆ་ནས་བདེན་གཉིས་བཞག་ཅི་ཡོད། འོ་དེ་བདེན་གཉིས་དེ་བྱེ་བྲག་སྨྲ་བའི་བདེན་པ་གཉིས་ཀྱི་མཚན་ཉིད་དང་མཚན་གཞི་དང་བཅས་པ་ཆ་ཚང་དེ་རེད། ལུགས་རྗེས་འབྲང་གི་མདོ་སྡེ་པའི་བདེན་པ་གཉིས་ཀྱི་མཚན་ཉིད་དང་མཚན་གཞི་ཆ་ཚང་དེ་རེད། དེ་འདྲ་ཡིན་ཙང་བདེན་གཉིས་སྐད་ཆ་བཤད་འོང་དུས་སྐབས་ལ་ལུགས་རྗེས་འབྲང་གི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ལ་བཞག་མཚན་གཞི་དང་མཚན་ཉིད་ཡོངས་རྫོགས་གཅིག་པ་རེད། ད་ལྟ་ང་ཚོ་གོང་ལ་མདོ་སྡེ་པའི་གྲུབ་མཐའ་བཤད་འོང་དུས། མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་ནང་ལ་གཞིའི་སྐད་ཆ་བཤད་འོང་དུས་སྐབས་ལ། བདེན་པ་གཉིས་ཀྱི་མཚན་ཉིད་དུ་གོང་ལ་ཉི་མ་12་ཙམ་གྱི་འགྲེལ་བཤད་རྒྱག་བསྡད་པའི་བདེན་པ་གཉིས་ཀྱི་སྐད་ཆ་དེ་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་བདེན་པ་གཉིས་ཀྱི་སྐད་ཆ་དེ་རེད་ད། ད་དེ་གསལ་པོ་བཟོ་དགོས་ད་རེས་ཉིན། དེ་འདྲ་ཡིན་པ་ཡིན་ཙང་ད་དེ་འོག་དེ་ལ་སྡོམ་རྒྱག་དེ་འདྲ་ཟེར་འདུག་ བདེན་གཉིས་ཀྱི་འཇོག་ཚུལ་འདི་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཡིན་ལ། ལུང་གི་རྗེས་འབྲང་གི་མདོ་སྡེ་པས་བདེན་གཉིས་ཀྱི་རྣམ་གཞག་བྱེ་བྲག་སྨྲ་བ་དང་མཐུན་པར་ཁས་ལེན་ནོ། ད་དེ་རེད། ད་དེ་ཅིག་ཀློག་ན་འགྲིག་གི་རེད། ད་དེ་ཡན་ཆད་ཀྱིས་ང་ཚོ་ད་འདི་བདེན་པ་གཉིས་སྐོར་དེ་འགྲོ་རེད་བ། ད་རང་བཞིན་གཉིས་དེ་ཡིན་ད། ད་རང་མཚན་སྤྱི་མཚན་གཉིས་དེ་ཡིན་ད། གཉིས་པ་ཟེར་ཡ་དེ་རང་མཚན་སྤྱི་མཚན་བྱས། ད་རང་མཚན་གྱི་མཚན་ཉིད་འདི་བཞག་འདུག་བ། དོན་དམ་པར་དོན་བྱེད་ནུས་པའི་ཆོས་དེ་རང་མཚན་གྱི་མཚན་ཉིད། མཚན་གཞི་དང་བུམ་པ་ལྟ་བུ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་ནི་སྤྱི་མཚན་གྱི་མཚན་ཉིད། མཚན་གཞི་ཉི་མ་ཞིག་ནམ་མཁའ་ལྟ་བུ། དེ་ཟེར་འོང་དུས་ད་མདོ་སྡེ་པའི་ལུགས་ཀྱིས་ནི་རང་མཚན་དང་འདུས་བྱས་དོན་གཅིག་དང་སྤྱི་མཚན་དང་འདུས་མ་བྱས་ཀྱི་དོན་གཅིག་འདུས་མ་བྱས་ཀྱི་ཆོས་གཉིས་དོན་གཅིག་རེད་བ། སྤྱི་མཚན་དང་འདུས་མ་བྱས་ཀྱི་ཆོས་དོན་གཅིག་རང་མཚན་དང་འདུས་བྱས་དོན་གཅིག་ད་མཚན་ཉིད་འདི་གཉིས་པོ་དེ་ག་རེ་ཟེར་དགོས་རེད་ད། ག་རེ་ཟེར། མདོ་སྡེ་པའི་ད་རང་བཞིན་གྱི་མཚན་ཉིད་ཆགས་བསྡད་ཡོད་རེད་གསུངས། ད་དེ་ནང་ལ་ནི་མཚན་ཉིད་ད་རང་མཚན་གྱི་མཚན་ཉིད་སྐད་ཆ་བཤད་འོང་དུས་སྐབས་ལ། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར། ད་སྤྱིར་བཏང་རེད་ད། ད་ཅིག་ང་ཚོ་རྣམ་འགྲེལ་ཁྲིད་པ་ནང་བཞིན་ཅིག་ཁྲིད་པ་ཡིན་ན། ཨ་ནི་མདོ་སྡེ་པའི་བདེན་པ་གཉིས་ཟེར་ཡ་དང་མདོ་སྡེ་པའི་རང་བཞིན་གཉིས་ཟེར་ཡ་དེ་དཔེ་ད་ག་རེ་ཟེར་དགོས་རེད། ད་དཔེ་ཞེ་པོ་ཅིག་གི་དེ་ཟབ་མོ་ལ་འགྲོ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར། དཔེ་ང་ཚོ་ག་རེ་ཟེར་དགོས་ད་ཞེ་པོ་ཅིག་གི་དེ་ཟབ་མོ་འགྲོ་ཡོད་པ་ཆགས་བསྡད་ཡོད་རེད་ཟེར། གྲུབ་མཐའ་སུ་ཡིན་ན་ཡང་བདེན་པ་གཉིས་ཟེར་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བདེན་གཉིས་ཟེར་ཡ་དེ་གནད་འགག་ཆེན་པོ་རེད་བ། དེ་འདྲ་ཡིན་ཙང་ཧ་ཅང་གི་དཔེ་དེ་ཟབ་མོ་འགྲོ་ཡོད་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་ད་རེས་ཅིག་གྲུབ་མཐའ་སྐད་ཆ་བཤད་འདི་གྲུབ་མཐའ་བཤད་པ་ནང་བཞིན་བྱས་ནས་འདི་ནང་ལ་ད་རིང་པོ་ཞིག་ནི་བཤད་ན་ཏག་ཏག་རེད་དོ། དེ་ཡིན་དུས་སྐབས་ལ་མདོ་སྡེ་པའི་ག་རེ་ཟེར་དགོས་རེད། རང་མཚན་གྱི་མཚན་ཉིད་བཤད་དུས་སྐབས་འདི་བཤད་དོ། དོན་དམ་པར་དོན་བྱེད་ནུས་པ། དོན་དམ་པར་དོན་བྱེད་ནུས་པ་ཟེར་དུས་ད་ད་གིན་དང་འདྲ་པོ་ཡོད་རེད། ཡིན་ན་ལ། དོན་དམ་པར་ཟེར་ཡ་ཅིག་འདུག་བ། དོན་དམ་པར་ཟེར་དུས་སྐབས་ལ་དེ་དོན་དམ་པ་དེ་བློ་མ་འཁྲུལ་བའི་ཤེས་པ། ཨ་ནི་མངོན་སུམ་ལ་གོ་དགོས་ཀྱི་རེད། ད་དེ་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་དོན་དམ་པར་ཟེར་དུས་སྐབས་ལ། དོན་དམ་པར་ཟེར་ཡ་དེ་ལ་ར་ཅིག་སླེབས་ཀྱི་འདུག་བ། དགེ་བཀྲ་ཤིས་དོན་གྲུབ་ལ་དེ་གི་ར་ཅིག་སླེབས་ཀྱི་འདུག་བ། བྱས་ཙང་དོན་དམ་པར་དོན་བྱེད་ནུས་པ་ཟེར་དུས་སྐབས་ལ་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་དོན་དམ་པ་དེ་ག་རེ་ཟེར་དགོས་རེད། རྟོག་མེད་མངོན་སུམ་ལ་བཞག་ནས། བློ་མངོན་སུམ་ལ་བཞག་ནས། ཨ་ནི་མངོན་སུམ་གྱི་སྣང་ཡུལ་དུ་ག་ཟེར་དང་། མངོན་སུམ་གྱི་ཡུལ་དུ་སྣང་བ་ལྟར་དུ། ཨ་ནི་ཁོ་རང་ད་ག་རང་དོན་ལ་ཡང་ད་ག་རང་མངོན་སུམ་གྱིས་ག་འདྲ་ཞིག་སྣང་གི་ཡོད་ན་ཡང་སྣང་བ་ལྟར་དུ་དོན་ལ་ཡང་ད་ག་རང་བྱ་བ་དེ་བྱེད་ཐུབ་མཁན་ཅིག་ལ། ཨ་ནི་དོན་དམ་པར་དོན་བྱེད་ནུས་པ། མངོན་སུམ་གྱིས་ཇི་ལྟར་སྣང་བ་ཡིན་ན་ཡང་སྣང་བ་ལྟར་དུ་བྱ་བ་དེ་བྱེད་ཐུབ་མཁན། དོན་དག་དེ་ད་ག་རང་བྱེད་ཐུབ་མཁན། མངོན་སུམ་གྱི་ཡུལ་དུ། དོན་དམ་པར་ཟེར་ར་དེ་ཡུལ་ལ་གོ་དགོས་རེད། མངོན་སུམ་གྱི་ཡུལ་དུ་ཇི་ལྟར་སྣང་བ་ལྟར་དུ། དོན་ལ་ཡང་ད་ག་ནང་བཞིན་མངོན་སུམ་གྱིས་ག་འདྲ་ཞིག་སྣང་གི་ཡོད་ན་ཡང་སྣང་བ་ནང་བཞིན་དོན་ལ་ཡང་ཁོ་རང་བེད་སྤྱོད་བཏང་ནས་བྱ་བ་དེ་བྱེད་ཐུབ་མཁན། དེ་འདྲའི་ཅིག་ལ་ནི་དོན་དམ་པར་དོན་བྱེད་ནུས་པའི་ཆོས། འོ་ད་དེའི་འགྲེལ་བཤད་དེ་དེ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་བུམ་པ་འཛིན་པའི་མངོན་སུམ་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། བུམ་པ་འཛིན་པའི་མངོན་སུམ་དེ་གིས་བུམ་པ་ག་འདྲས་སེ་འཛིན་གྱི་རེད། ཨ་ནི་ལྟོ་ལྡིར་བ། ཞ་ཞོ་བ། མཆུ་གཅོད་པ། ད་བུམ་པ་འཛིན་པའི་མངོན་སུམ་ལྟ་བུ་དེ་གིས་བུམ་པ་འཛིན་ཡོང་དུས་མཆུ་གཅོད་ཐུབ་མཁན་ཅིག་མཆུ་གཅོད་པའི་བྱ་བ་བྱེད་ཐུབ་མཁན་ཅིག་འཛིན་གྱི་ཡོད་རེད། འཛིན་གྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཁོ་དོན་ལ་ཡང་བུམ་པ་དེ་གིས་མཆུ་གཅོད་པའི་བྱ་བ་དེ་བྱེད་ཐུབ་ཀྱི་རེད་བ། བློ་ཁོ་རང་གིས་ཇི་ལྟར་འཛིན་པ་ལྟར་དུ། དོན་ལ་ཡང་དངོས་པོའི་གནས་ཚད་ལ་ཡང་ཕ་གིའི་ཅ་ལག་དེ་གིས་དེའི་བྱ་བ་དེ་བྱེད་ཐུབ་ཀྱི་རེད། འོ་ད་དེ་ལ་དོན་དམ་པར་ཨ་ནི་དོན་བྱེད་ནུས་པ་ཟེར་ཡ་དེ། དོན་དམ་པར་ཨ་ནི་དོན་བྱེད་ནུས་པ་ཟེར་ཡ་གི་གོ་བ་དེ་དེ་རེད། གོ་བ་གཅིག་དེ་རེད། ད་གོ་བ་གཅིག་དེ་རེད། ད་ཆོས་ག་འདྲའི་ཅིག་མགོ་ལ་སྦྱར་བ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ཆོས་ག་འདྲའི་ཅིག་མགོ་ལ་སྦྱར་བ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ཆོས་ག་འདྲའི་ཅིག་མགོ་སྦྱར་བ་ཡིན་ན་ཡང་དེ་ནི་ཕར་རྟོག་མེད་མངོན་སུམ་ཁོ་རང་གིས་ཇི་ལྟར་པའི་སྣང་ཡུལ་དུ་བྱས་པ་ནང་བཞིན་ཆོས་གང་འདྲའི་ཅིག་ན་ཡང་དོན་ལ་ཡང་ད་ག་ནང་བཞིན་དེའི་བྱ་བ་དེ་བྱེད་དགོས་པ་རེད། དཔེར་ན་ད་རིགས་གཅིག་དེ་བྱེད་དགོས་པ་མ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེ་རྟོག་མེད་ལ་མ་སྦྱར་ན་རྟོག་པ་ལ་བྱེད་ཀྱི་མ་རེད་བ། རྟོག་པ་ལ་བྱེད་ཀྱི་མ་རེད་བ། ཡང་རྟོག་མེད་ནང་ནས་བྱས་པ་ཡིན་ན་རྟོག་མེད་ལོག་ཤེས་ལ་བྱེད་ཀྱི་མ་རེད་བ། དཔེར་ན་ང་ཚོ་རྟོག་མེད་ལོག་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། རེད་བ། རྟོག་མེད་ལོག་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་གོ་རི་སྔོན་པོ་ནས་ཡང་དབང་ཤེས་འདྲ་བོ་བྱས་ན་དབང་ཤེས་ཀྱིས་གོ་རི་དེ་སྔོན་པོ་ཡིན་པ་མཐོང་གི་རེད་བ། དོན་ལ་ཕ་གིའི་གོ་རི་མགོ་ལ་བཙལ་འགྲོ་དུས་སྐབས་ལ་སྔོན་པོ་རེད་པས། རེད་བ། ཁོ་སྔོན་པོའི་གི་མཚོན་རྟགས་ཡོད་རེད་པས་ཟེར་ན་ཡོད་མ་རེད་བ། བྱས་ཙང་དེ་མེད་དུས་དོན་དམ་པར་དོན་བྱེད་ནུས་པ་ཆགས་ཀྱི་ཡོད་མ་རེད། དོན་དམ་པར་དོན་བྱེད་ནུས་པ་ཆགས་ཀྱི་ཡོད་མ་རེད། གཅིག་དེ་རེད། རྟོག་མེད་ལ་སྦྱར་ན་རྟོག་མེད་ལོག་ཤེས་ལ་སྦྱར་ན་དེ་རེད། ད་རྟོག་པ་ལ་སྦྱར་ན་གཅིག་པ་གཅིག་རྐྱང་རེད། རྟོག་པའི་ངོ་ལ་སྦྱར་བ་ཡིན་ན་དཔེར་ན་བུམ་པ་ལྟ་བུ་བྱས་ན་བུམ་འཛིན་རྟོག་པའི་གི་ངོ་ལ་ག་འདྲས་སྣང་གི་རེད། ཁོ་རང་བུམ་པ་དང་བུམ་པའི་རྟེན་གཞི་གཉིས་གཅིག་ཡིན་པ་སྣང་གི་རེད། བུམ་པའི་རྟེན་གཞི་བུམ་པ་ཡིན་པ་སྣང་གི་རེད། ཨ་ནི་ག་སོ་བུམ་པ་ཡང་བུམ་པའི་རྟེན་གཞི་ཡིན་པ་སྣང་གི་རེད། དེ་སྣང་བ་ནང་བཞིན་བྱས་ནས་ཕ་གི་དངོས་པོའི་གནས་ཚད་ལ་ད་ག་རང་ག་སོ་བུམ་པ་དང་བུམ་པའི་རྟེན་གཞི་གཅིག་རེད་པས། བུམ་པའི་རྟེན་གཞི་བུམ་པ་རེད་པས་ཟེར་ན་མ་རེད་བ། དེ་མེད་དུས་སྐབས་ལ་བློ་ལ་སྣང་བ་ལྟར་དུ་ཕ་གི་དངོས་པོའི་གནས་ཚད་ལ་དོན་དེ་བྱེད་ཐུབ་ཀྱི་མི་འདུག་བ། དེ་བྱེད་ཐུབ་ཀྱི་མེད་དུས་སྐབས་ལ་དེ་དོན་དམ་པར་དེ་བཞིན་གནས་པ་དེ་ཆགས་ཀྱི་ཡོད་མ་རེད། དེ་རེད། ད་གོ་བ་གཅིག་དེ་རེད། དེ་འདྲ་ཡིན་ཙང་། དེ་དོན་དམ་པར་དེ་བཞིན་གནས་པ་ཟེར་ཡག་གི་དེ་དོན་དམ་པ་དེ། བློ་རྟོག་མེད་ཙམ་ལ་ཡང་མ་རེད། དེ་ནང་ནས་གནས་ས་ལ་བཞག་དགོས་རེད། དེ་ནང་བཞིན་བྱས་ནས་དེ་དོན་དམ་པར་དེ་བཞིན་གནས་པ་ཟེར་ཡག་གི་དེ་དོན་དམ་པར་དེ། ཨ་ནི་ཁོ་རྟོག་པ་ལ་བཞག་རྒྱུ་ཡོད་མ་རེད། བཞག་ཡག་དེ་ག་རེ་བཞག་དགོས་རེད་ཟེར་ན། འོ་ད་གི་དུས་སུ་བཞག་དགོས་རེད། ད་དེ་འགྲེལ་བཤད་གཅིག་རེད། དགེ་བཀྲ་ཤིས་དོན་གྲུབ། ད་འགྲེལ་བཤད་གཞན་པ་གཅིག་ཡོད་རེད། འགྲེལ་བཤད་གཞན་པ་དེ་ག་རེ་ཟེར་ན། དོན་དམ་པར་དེ་བཞིན་གནས་པའི་ཕྱིར་ཟེར་དུས་སྐབས་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རིགས་འགའ་ཞིག་ད་ད་གིན་དངོས་སུ་སྐད་ཆ་བཤད་མི་དགོས་པ་བྱས། འགྲེལ་བཤད་གཉིས་པ་ཅིག་ཡོད་རེད། དེ་ལ་འགྲེལ་བཤད་གཉིས་པ་ཅིག་དེ་ག་རེ་ཟེར་ན། ད་གིན་དེ་འགྲེལ་བཤད་དང་པོ་བྱས། འགྲེལ་བཤད་མི་འདྲ་བ་གཅིག་བྱས། ད་ད་དུང་མི་འདྲ་བ་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། དོན་དམ་པར་དེ་བཞིན་གནས་པའི་ཕྱིར་ཟེར་དུས་སྐབས་ལ་ག་རེ་ཟེར་དགོས་པ་རེད་ཟེར་ན། རིགས་འགའ་ཞིག་རེད་བ། དུས་སུ་བློ་ཡིས་ཧོབ་ཀ་ལྟ་དུས། ཨ་ནི་ཁོ་ཅིག་ག་ཟེར་རེད། ཕ་གི་བྱང་ཅིག་བྱེད་ཐུབ་ཀྱི་ཡོད། དོན་བྱེད་ནུས་པ། དོན་བྱེད་ནུས་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དངོས་པོའི་གནས་ཚུལ་ལ་བརྟག་དཔྱད་བཏང་ནས་དངོས་གནས་དྲང་གནས་ཀྱི་དོན་བྱེད་ནུས་ཀྱི་འདུག་ནུས་ཀྱི་མི་འདུག་ཟེར་ནས་བརྟག་དཔྱད་བཏང་ནས་ཕ་གི་བཙལ་ག་འགྲོ་དུས་དོན་བྱེད་མི་ནུས་པ་ཆགས་འགྲོ་ཡ་ཅིག་ཡོད་རེད། ད་དེ་ག་རེ་ཟེར་ན། དོན་དམ་པར་དེ་བྱེད་མི་ནུས་པ་ཆགས་བསྡད་ཡོད་རེད། བློ་ཡིས་ལྟ་དུས་དེ་བྱེད་ནུས་པ་འདྲ་པོ་ཅིག་ལ། དངོས་ལ་ཕ་གི་བཙལ་འགྲོ་དུས་སྐབས་ལ། དངོས་གནས་དྲང་གནས་ཕ་གི་བཙལ་ག་འགྲོ་དུས་སྐབས་ལ། བརྟག་དཔྱད་བཏང་ནས་ཕ་གི་དོན་དངོས་པོའི་གནས་ཚུལ་མགོ་ལ་ཁོ་རང་བབས་ནས་ཕ་གི་ཕྱི་ཁོ་རང་རང་ལ་ཕར་ལག་ལེན་ལ་བཀལ་འོང་དུས་སྐབས་ལ། ཨ་ནི་དོན་དམ་པར་དེ་བྱེད་ནུས་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་དོན་བྱེད་ནུས་ཀྱི་ཡོད་རེད་པས་ཟེར་ན། ནུས་ཀྱི་ཡོད་ན། ཨ་ནི་ག་རེ། དོན་དམ་པར་དེ་བྱེད་ནུས་པ། བློ་ཡིས་སྣང་བ་ནང་བཞིན་བྱས་ནས་དོན་ལ་ཡང་ཕ་གི་ག་རེ་ཟེར་དགོས་རེད། ད་ག་ནང་བཞིན་སྣང་བ་ལྟར་དུ་དོན་བྱེད་ཐུབ་མཁན་དེ། སྣང་བ་ལྟར་དུ་དོན་བྱེད་ནུས་མཁན་དེ། སྣང་བ་ལྟར་དུ་ཨ་ནི་ཁོ་དོན་བྱེད་ནུས་མཁན་དེ་འདྲ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། དོན་དམ་པར་དེ་བྱེད་ནུས་པ། དེ་བྱེད་དུས་འདིའི་དམིགས་བསལ་གྱི་ག་རེ་ཟེར། འགྲེལ་བཤད་གཉིས་པའི་དབང་དུ་བྱས་ན་དངོས་སུ་སྐད་ཆ་བཤད་མི་དགོས་པ་བྱས། རེད་བ། བློ་ལ་སྣང་བ་ནང་བཞིན་བྱས་ནས་ཁོ་རང་དོན་དངོས་པོའི་གནས་ཚད་ལ་ཡང་སྣང་བ་དང་དོན་ལ་གནས་ཏེ་ཡོད་མཁན་ཅིག་ཡིན་ན། ཨ་ནི་དོན་དམ་པར་དེ་བྱེད་ནུས་པ་ཟེར་གོ་བ་དེ་འདྲ་ཅིག་ཡོད་རེད། དེ་ན། དེ་ཡིན་དུས་ཙང་ནས། ད་དེ་འདྲ་ཡིན་དུས་ཀ་ནས་ག་རེ་ཟེར་དགོས་རེད། དཔེར་ན་དེ་ལ་མཚན་གཞི་འདྲ་པོ་ཅིག་གཉིས་ཀྱི་ཐོག་ནས་བསམ་བློ་བཏང་ན། རེད་བ། ང་ཚོ་ཅིག་དཔེ་གཉིས་ཀྱི་ཐོག་ནས་བསམ་བློ་བཏང་ན། དཔེ་ཟེར་ན་འགྲིག་ད་དཔེ་གཉིས་ཀྱི་ཐོག་ནས་བསམ་བློ་བཏང་ན། དཔེར་ན། ཐར་པ་སྒྲ་འཛིན་གྱི་བློ་འཇིག་རྟེན་ཅིག་ཡིན་ན། མཐའ་བྲལ་སྒྲ་འཛིན་གྱི་བློ་འཇིག་རྟེན་འདྲ་པོ་ཅིག་ཡིན་ན། གང་ཟག་ཁོ་རང་ག་རེ་དྲན་གྱི་རེད། ཕ་གིར་སྦྲུལ་ཞིག་འདུག་ད་སྦྲུལ་དེ་གིས་སོ་ཅིག་བཏབ་ན་དཔེ་ད་ན་ཚ་ཡང་བཟོ་གི་རེད་ཟེར་ཡག་གི་བསམ་བློ་དེ་ཡོད་རེད་བ། ཡིན་ན་ཡང་། དེ་བློ་ལ་འཆར་བ་ནང་བཞིན་ཕ་གི་ཕར་ཕྱོགས་དཔེ་བློ་སྤངས། བརྟག་དཔྱད་བཏང་ནས་ཕ་གི་བཙལ་འོང་དུས་ཕར་ཕྱོགས་ཡོད་པའི་ཅ་ལག་དེ་གིས་ནི་དཔེ་སོ་བཏབ་ཀྱི་རེད་པས། གནོད་པ་བྱེད་ཀྱི་རེད་པས། དུག་ཞུགས་ཀྱི་རེད་པས། སྦྲུལ་དངོས་གནས་རེད་པས། སྦྲུལ་གྱིས་བྱ་བ་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་བ། ད་དེ་འདྲའི་དེ་ག་ཟེར་ན་དེ་དོན་དམ་པར་དེ་བྱེད་མི་ནུས་པ་རེད་དོ། ཁོ་བློ་ལ་འཆར་བ་ནང་བཞིན་བྱས་ནས་དངོས་ལ་ཕ་གི་ནི་བརྟག་ཞིབ་བྱེད་འོང་དུས་སྐབས་ལ་དཔེ་དངོས་སུ་ལ་ཐུག་ནས། བདེན་པ་མི་སླུ་བ་འཇལ་བའི་བློ་ཡིས་ཕར་བརྟག་དཔྱད་བཏང་འོང་དུས་སྐབས་ལ། མཐའ་གཏུགས་འོང་དུས་སྐབས་ལ། ད་གིན་བློ་ལ་སྣང་བ་དེ་དང་དོན་ལ་ཕ་གི་གནས་བསྡད་པ། དོན་ལ་ཕ་གི་ག་ཟེར་དགོས་རེད། བརྟག་དཔྱད་བཏང་ནས་དཔྱད་མཐའ་ཕ་གི་རག་བསྡད་པ་གཉིས་པོ་དེ་འདྲ་གི་མི་འདུག་བ། ད་དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། དོན་དམ་པར་དེ་བྱེད་མི་ནུས་པ། བློ་ལ་གང་འཆར་བ་ནང་བཞིན་བྱས་ནས་ཕ་གི་བཙལ་ནས། དཔེ་ད་ག་ཟེར་བློ་བདེན་པ་ཞིག་གིས་བརྟག་དཔྱད་བཏང་ནས་བཙལ་འོང་དུས་སྐབས་ལ་ད་རང་གནས་བསྡད་ཡོད་མཁན་དེ་ལ་དོན་དམ་པར་དེ་བྱེད་ནུས་པ། འོ་དེ་འདྲའི་གོ་བ་ལེན་སྟངས་ཅིག་ཡོད་རེད། དེ་ཚིག་གི་ཐོག་ནས་བྱས་ན་དེ་འདྲ་ཆགས་པོ་ཡོད་རེད། ད་དེའི་འགྲེལ་བཤད་དང་པོ། འགྲེལ་བཤད་དེ་དེ་ཚོ་དེ་ག་ས་རང་མཚན་གྱི་འགྲེལ་བཤད་དེ་བྱས། ད་སྤྱི་མཚན་གྱི་འགྲེལ་བཤད་དེ་དེའི་ལོག་ཕྱོགས་ཡིན་པ་དེ་རེད། གཅིག་པ་རེད། ད་སྤྱི་མཚན་གྱི་འགྲེལ་བཤད་དེ་རྒྱག་འོང་དུས་སྐབས་ལ་མཚན་ཉིད་ནང་ལ་ག་རེ་ཡོད་རེད་ཟེར་ན། དོན་དམ་པར་དེ་བྱེད་མི་ནུས་པའི་ཕྱིར་གསུངས་ཡོད་རེད། དོན་དམ་པར་དེ་བྱེད་མི་ནུས་ཟེར་དུས་སྐབས་ལ། དེ་ལ་ཡང་འགྲེལ་བཤད་མི་འདྲ་བ་གཉིས་ཡོད་རེད། དང་པོའི་དབང་དུ་བྱས་ན་རེད་ད། དང་པོའི་དབང་དུ་བྱས་ན་ནི། དོན་དམ་པར་དེ་བྱེད་མི་ནུས་པའི་ཕྱིར་ཟེར་ཏེ། ད་སྤྱི་མཚན་ཟེར་དུས་སྐབས་ལ་རྟག་པ་དགོས་རེད་བ། རྟག་པའི་རིགས་དེ་དོན་ནི་མདོ་སྡེ་པའི་ལུགས་ལ་བྱས་ན། བློ་དོན་དམ་པར་དངོས་སུ་གི་སྣང་ཡུལ་ཁོ་རང་ལ་གྲུབ་རྒྱུ་མེད་པ་ཡིན་ཙང་། བློ་དོན་དམ་པར་དངོས་སུ་གི་སྣང་བ་ལ་ཁོ་རང་གྲུབ་རྒྱུ་མེད་པ་ཡིན་ཙང་ཨ་ནི། དངོས་སུ་གི་སྣང་བ་ལ་ཁོ་རང་གྲུབ་རྒྱུ་མེད་པ་ཡིན་ཙང་ཨ་ནི། དོན་དམ་པར་དེ་བྱེད་མི་ནུས་པ་རེད་བ། ཨ་ལས། དོན་དམ་པར་དེ་ཤེས་ནུས་པ་ལ་ག་རེ་དགོས་རེད། བློ་དོན་དམ་པར་མངོན་སུམ་ངོར་ཅིག་སྣང་བ་ལྟར་དུ་ཕ་གི་དངོས་པོའི་གནས་ཚད་ལ་ཡང་དེའི་བྱ་བ་བྱེད་ཐུབ་མཁན་ཅིག་དགོས་དུས་གཅན་གཟན་གྱི་རིགས་དེ་གི་དེ་ཨ་ལས་ཆ་རྐྱེན་དང་པོ་ཁོ་རང་ཚང་དགོས་པ་མ་རེད་བ། བློ་དོན་དམ་པར་མངོན་སུམ་ཁོ་རང་གི་སྣང་ཁོ་རང་མ་ཐུབ་པ་ཡིན་ཙང་། ཨ་ནི་དོན་དམ་པར་དེ་ཤེས་མི་ནུས་པ་ཆགས་བསྡད་འདུག་བ། དེ་བློ་དོན་དམ་པར་མངོན་སུམ་ཁོ་རང་གི་མངོན་སུམ་གྱི་སྣང་ཡུལ་ལ་གྲུབ་རྒྱུ་ཁོ་རང་མེད་པ་ཡིན་ཙང་། ཨ་ནི་དོན་དམ་པར་དེ་ཤེས་མི་ནུས་པ་རེད་འདུག་བ། དོན་དམ་པའི་ངོ་བོར་གྲུབ་ཡ་ཁོ་རང་མི་འདུག་བ། འོ་དེ་བྱས་དུས་དོན་དམ་པར་དེ་ཤེས་མི་ནུས་པའི་ཕྱིར་ཟེར་དུས་སྐབས་ལ། ད་གིན་འགྲེལ་བཤད་གཅིག་དེ་ཆགས་བསྡད་པ་རེད་སོང་། དེ་ཡིན་དུས་སྐབས་ལ་དོན་དམ་པར་དེ་ཤེས་མི་ནུས་པའི་ཕྱིར་ཟེར་ཡ་གི་འགྲེལ་བཤད་དང་པོ་དེ་དེ་བྱས། ད་འགྲེལ་བཤད་གཉིས་པ་དེ་ག་རེ་རེད་ཟེར་ན། དོན་དམ་པར་དེ་ཤེས་མི་ནུས་པའི་ཕྱིར་ཟེར་དུས་སྐབས་ལ་ད་ངས་མཚན་གཞི་གཅིག་བཞག་དགོས་རེད་བ། མཚན་གཞི་གཅིག་བཞག་དགོས། དཔེར་ན་བུམ་པའི་དོན་སྤྱི་འདྲ་པོ་ཅིག་ལ་བསམ་བློ་བཏང་ན་སྐད་གྲགས་ཤིག་འདུག་བུམ་པའི་དོན་སྤྱི་འདྲ་པོ་ཅིག་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན། བུམ་པའི་དོན་སྤྱི་དེ་བུམ་པ་དང་ཧ་ཅང་འདྲ་པོ་ཡོད་རེད། ཞེ་པོ་འདྲ་པོ་ཡོད་རེད། དཔེར་ན་ཆ་བཞག་ན་དེ་རིང་སང་ཉིན་འདྲ་པར་ནག་པོ་ཅིག་རེད་ད། མི་གཅིག་གི་རེད་བ། ཨ་ནི་ཁོ་ག་སོ་རེད། པར་རྒྱག་བཞག་ན་ཤེས་ཀྱི་རེད། ཁོ་འདྲ་པོ་འདྲ་རྐྱང་ཅིག་རེད། བུམ་པའི་དོན་སྤྱི་ཟེར་དུས་སྐབས་ལ། བུམ་པ་དང་འདྲ་བའི་གཅན་གཟན་ཅིག་རེད་བ། ཡིན་ན་ཡང་དེ་ནི་བློ་ལ་ག་རེ་སྣང་གི་ཡོད་རེད་ཟེར་ན། དེ་བུམ་པ་རེད་ཤག་སྣང་གི་ཡོད་རེད་བ། དོན་སྤྱི་སྣང་འོང་དུས་སྐབས་ལ་བུམ་པ་དང་ཧ་ཅང་འདྲ་བ་ཡིན་ཙང་ནི་བློ་ལ་བུམ་པ་རེད་ཤག་དྲན་གྱི་ཡོད་རེད་བ། བློ་ལ་བུམ་པ་རེད་ཤག་ཟེར་སྣང་གི་ཡོད་རེད། ཡིན་ན་ཡང་ཕ་གི་དོན་ལ་ཕ་གི་བློ་ལ་སྣང་བ་ནང་བཞིན་བྱས་ནས་དོན་ལ་ཕ་གི་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ལ། ཨ་ནི་དངོས་གནས་བུམ་པའི་བྱ་བ་བྱེད་ཐུབ་ཀྱི་རེད་པས་ཟེར་ན་བྱེད་ཐུབ་ཀྱི་མ་རེད་བ། བྱེད་ཐུབ་ཀྱི་མེད་དུས་སྐབས་ལ། དོན་དམ་པར་དེ་ཤེས་མི་ནུས་ཟེར་དེ་ངས་ད་གིན། རང་མཚན་གྱི་མཚན་ཉིད་ལ་ཡང་འགྲེལ་བཤད་གཉིས་འདུག་བ། སྔ་ཕྱི་གཉིས་འདུག་བ། ཡོད་པ་ནང་བཞིན་གཅན་གཟན་གྱི་མཚན་ཉིད་ལ་ཡང་འགྲེལ་བཤད་སྔ་ཕྱི་གཉིས་ཡོད་རེད་བ། ཡོད་དུས་འགྲེལ་བཤད་ཕྱི་མ་དེ་ཏོག་ཙམ་རྒྱག་དགོས་རེད། དོན་དམ་པར་དེ་ཤེས་མི་ནུས་ཟེར་བ་དེ་སྐབས་ལ། བློ་ལ་ཕ་གི་སྣང་བ་ནང་བཞིན་བྱས་ནས་དོན་དངོས་པོའི་གནས་ཚད་ལ་ཕ་གི་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ལ་བློ་ལ་སྣང་བ་ལྟར་དུ་དོན་ལ་མི་གནས་པ་ཆགས་པ་ཡིན་ཙང་། དོན་དམ་པར་དེ་ཤེས་མི་ནུས་དེ་རེད། ད་དེའི་འགྲེལ་བཤད་དཔེ་ཡག་པོ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། གཅན་གཟན་གྱི་རིགས་དེ་གི་དེ་སྣང་ངེས་ཀྱི་བློ་དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་ཡོད་རེད་བ། གཅན་གཟན་གྱི་རིགས་དེ་གི་དེ་སྣང་ངེས་དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་ཡོད་རེད། སྐད་གྲགས་ཤིང་། རྟོག་པ་ཡིན་པས་ཁྱབ་ཀྱི་ཡོད་དེ། རྟག་པའི་རིགས་དེ་གི་སྣང་ངེས་ཀྱི་བློ་དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་ཡོད་དེ་སྐབས་ལ། གཅན་གཟན་དང་རྟག་པའི་རིགས་དེ་གི་དེ་བློ་ལ་སྣང་བ་ནང་བཞིན་དོན་བྱེད་མི་ནུས་པས་ཁྱབ་ཀྱི་ཡོད་རེད། མི་ནུས་པས་ཁྱབ་ག་ཟེར་ན། དེ་སྣང་ངེས་དེ་ལ་རྟོག་པ་ཡིན་པས་ཁྱབ་ཀྱི་ཡོད་རེད། དེ་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་ཡོད་རེད། འཁྲུལ་ཤེས་ཡིན་པས་ཁྱབ་ཀྱི་ཡོད་དེ་སྐབས་ལ་ཁོའི་བློ་ལ་སྣང་བ་ནང་བཞིན་གྱི་ནི་དངོས་ལ་བློ་ལ་སྣང་བ་དང་མཐུན་པའི་ཕ་གི་ཡུལ་ངོས་ནས་དོན་བྱེད་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་དེ། དོན་དམ་པར་དེ་ཤེས་མི་ནུས་ཟེར་དུས་སྐབས་ལ་ད། གོ་བ་དེ། དངོས་གནས་དྲང་གནས་ཀྱི། བློ་ལ་སྣང་བ་ནང་བཞིན་གྱི་ནི་དངོས་གནས་དྲང་གནས་ཕ་གི་བཙལ་གར་འགྲོ་དུས་སྐབས་ལ། བདེན་པའི་བློ་གཅིག་གིས་བརྟག་དཔྱད་བྱེད་གར་འགྲོ་དུས་སྐབས་ལ་བློ་སྣང་བ་ནང་བཞིན་གྱི་ནི་ད་ག་རང་དོན་དག་དེ་ད་ག་རང་དོན་དག་དེ་བྱེད་ཐུབ་ཀྱི་འདུག་ཟེར་དུས་བྱེད་ཐུབ་ཀྱི་མི་འདུག་ཟེར་དེ། དོན་དམ་པར་དེ་ཤེས་མི་ནུས་ཟེར་དེ་ད་གོ་དེ་དེ་རེད་ཡ། ད་གོ་དེ། སྟབས་བདེ་པོ་གཅིག་གི་ཐོག་ནས་ཞུས་པ་ཡིན་ན། གཅན་གཟན་གྱི་རིགས་དེ་དགེ་རྩ་ཞིག་འདུག་གཅན་གཟན་གྱི་རིགས་ཀྱི་རོ་རྟག་པའི་རིགས་དེ་སྣང་ངེས་དེ་ལ་མདོ་སྡེ་པའི་ལུགས་ལ་རྟོག་པ་མ་གཏོགས་གཅིག་གི་མངོན་སུམ་ཡོད་མ་རེད་གསུངས། མངོན་སུམ་ངོ་ལ་ཁོ་རང་སྣང་ཡ་ཁོ་རང་ཡོད་མ་རེད། རྟག་པའི་རིགས་གང་འདྲ་ཅིག་ཕྱིན་ཆད་སླེབས་པ་ཡིན་ན་དེ་སྣང་ངེས་ཀྱི་བློ་ཞིག་ཡོད་ཚར་ཡི་གཞུག་གུ་ནས་རྟོག་པ་མ་གཏོགས་ཡོད་མ་རེད། མངོན་སུམ་གྱི་སྣང་ཡུལ་སླེབས་ཐུབ་ཀྱི་མ་རེད་གསུངས། མངོན་སུམ་གྱི་སྣང་ཡུལ་ཡོད་མ་རེད་དེ་ཁ་སང་ཞུས་ཚར་རེད་ད། ཡང་ད་དེ་གི་མཚན་ཉིད་ཀྱི་གོ་བདེ་ཞིག་འགྲོ་སོང་ཨ། ད་མཚན་ཉིད་གོ་བདེ་ཞིག་འགྲོ་སོང་ཨ། ད་དེ་འདྲས་བྱས་ཏེ་ད་ང་ཚོ་ད་ལྟ་ཁ་སང་སྐད་ཆ་དེ་འགྲོ་ཚར་རེད། སྤྱིར་བཏང་རང་མཚན་དང་སྤྱི་མཚན་ཟེར་དེ། ད་རང་མཚན་དང་སྤྱི་མཚན་ཟེར་དེ་ག་ལ་ཁ་སང་ཞུས་པ་ཡིན་པ། རང་མཚན་ཟེར་དེ་ག་ལ། རང་མཚན་ཟེར་དེ་ག་ལ། རང་མཚན་དང་སྤྱི་མཚན་ཟེར་དེ་ག་ལ། དེ་ནས་དེ་རང་མཚན་ཟེར་ཡ་དེ་ནང་ལ་རང་ཟེར་ཡ་ཞིག་འདུག་བ། སྤྱི་མཚན་ཟེར་ཡ་དེ་ནང་སྤྱི་ཟེར་ཡ་ཞིག་འདུག་བ། བྱས་ཙང་རང་མཚན་ཟེར་དེ་ག་ལ་ཚིག་འདི་རེད་བ། ཕར་རིང་པོ་བྱས་ན་རང་གི་མཚན་ཉིད། ཨ་ནི་རྒྱ་གཞུང་ནང་ལ་ང་ཚོ་དེ་རང་མཚན་དང་སྤྱི་མཚན་ཟེར་ཡ་གི་ཐ་སྙད་མང་ཆེ་བ་དེ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཟེར་ནས་ཡོད་རེད། དེ་ཟེར་འོང་དུས་སྐབས་ལ་སྤྱི་ཡི་མཚན་ཉིད། སྤྱི་མཚན་ཟེར་དུས་སྐབས་ལ་སྤྱི་ཡི་མཚན་ཉིད། དེ་ལ་སྤྱི་དང་རང་ཟེར་དགོས་ཡ་དེ་ཁ་སང་གོང་དུ་ཞུས་པ་ཡིན་པ། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་འོང་དུས་སྐབས་ལ། རང་མཚན་དེ་ཁྱད་གཞི་རེད། སྤྱི་མཚན་དེ་ཁྱད་ཆོས་རེད། སྤྱི་མཚན་གང་ཅི་ཅིག་ཡིན་ན་ཡང་མཐའ་མ་གཏད་ས་གི་ཁོ་རང་། མཐའ་གཏད་ས་གི་ཁྱད་གཞི་དེ་མ་རང་མཚན་ཅིག་གཏུག་དགོས་རེད། མཐའ་མ། ག་ཚོད་སྤྱི་མཚན་གང་ཅི་ཅིག་ཡིན་ན་ཡང་མཐའ་མ་གཏུག་འོང་དུས་སྐབས་ལ་ཁོ་རང་ཁྱད་གཞི་མ་བཙལ་འོང་དུས་སྐབས་ལ་མཐའ་རང་མཚན་ཅིག་ཐུག་དགོས་རེད། དེ་འདྲ་ཡིན་ཙང་རང་མཚན་དེ་ཁྱད་ཆོས་དང་སྤྱི་མཚན་དེ་ཁྱད་གཞི་ཡིན་ཙང་ནི་ཨ་ནི་སྤྱི་ཟེར་དགོས་ག་རེ། སྤྱི་ཟེར་དུས། རང་མཚན་ཟེར་དུས་སྐབས་ལ་སྤྱི་ཡོངས་ཀྱི་སྐད་ཆ་བཤད་འོང་དུས་སྐབས་ལ་ཁྱད་གཞི་དེ་ཆགས་བསྡད་ཡོད་རེད། སྤྱི་མཚན་དེ་ཁྱད་ཆོས་ཡིན་ཙང་ཁྱད་ཆོས་གོང་ལ་ཡོད་མཁན་གྱི་ཁྱད་ཆོས་འོག་མ་དེ་ལ་མར་ཁྱབ་བསྡད་མཁན་དེ་ལ་ག་རེ་ཟེར་གི་ཡོད་ཟེར་ན་སྤྱི་ཟེར་གི་ར། ང་ཚོ་ནང་གི། རང་གི་མཚན་ཉིད་ཟེར་རང་མཚན་ཟེར་ཡ་གི་རང་དེ་ག་སོ་ད་ཅི་དེ་འགྲེལ་བཤད་ཁོ་རང་རང་གི་ཐོག་ནས་འགྲེལ་བཤད་ཡོང་ངེས་དེ། ཁོ་རང་རང་གི་ཐོག་ནས་དེའི་འགྲེལ་བཤད་སླེབས་པ་ལ་ཅི་ཆོས་གཞན་གྱིས་སྟོན་མི་དགོས་གི། སྤྱི་མཚན་གྱི་རིགས་དེ་འདྲས་ཅིག་ལ་ཁྱད་གཞི་དང་འབྲེལ་མི་དགོས་གི། རང་མཚན་གྱི་ཁྱད་གཞི་ཁོ་རང་མར་ག་ཚོད་བཏུས་པ་ཡིན་ན་ཡང་རང་མཚན་ཅིག་ལ་ཐུག་འགྲོ་གི་རེད་མ་གཏོགས་ཅིག་སྤྱི་མཚན་ཅིག་ལ་ཐུག་ཡ་ཡོད་མ་རེད། དེ་བྱས་དུས་ཁོ་ལ་རང་མཚན་དང་སྤྱི་མཚན་ཟེར་ཡ་གི་ཐ་སྙད་ཀྱི་ཐོག་ནས་གོ་བ་གཅིག་དེ་རེད། དེ་བྱས་ཡོང་དུས་སྐབས་ལ་ད་ངས་དེ་འགྲེལ་བཤད་ཁ་ཤས་ལྷག་ཙམ་བྱས་སོང་། བྱས་ཙང་ང་ཚོ་རང་མཚན་ཟེར་ཡོང་དུས་སྐབས་ལ་དེ་ཕར་རིང་པོ་བྱས་ན་གི་བཀྲ་ཤིས་དོན་གྲུབ་རང་གི་མཚན་ཉིད། སྤྱི་མཚན་ཟེར་ཡོང་དུས་སྐབས་ལ་དེ་ཕར་རིང་པོ་བྱས་ན་སྤྱི་ཡི་མཚན་ཉིད། ད་ད་ལྟ་ང་ཚོ་དེ་ལ་སྤྱི་ཟེར་ཡ་གི་མིང་ཞིག་བཏོན་འདུག་ཀུང་ཤང་ཟེར་དུས་སྐབས་ལ། བྱས་ཙང་ང་ཚོ་སྤྱི་ཟེར་ཡ་གི་མིང་ཅིག་སླེབས་ཀྱི་འདུག་སྤྱི་པ་ཟེར་དེ་ག་རེ་ཟེར་ན། མར་ཆགས་བསྡད་ས་དེ་རང་མཚན་གྱི་མགོ་ལ་ཁྱད་གཞི་མར་མཐའ་གཏུགས་དེ་རང་མཚན་གྱི་མགོ་ལ་མར་གཏུགས་ནས་འོག་ལ་ཡོད་མཁན་ཁྱད་གཞི་གི་བཟོ་འདྲ་རང་མཚན་གཅིག་ལ་མར་གོང་ནས་མར་ཆགས་བསྡད་མཁན་ཡིད་ཆེས་ཅིག་ཡིན་ཙང་ཁོ་ལ་སྤྱི་ཟེར། ང་ཚོ་ནང་གི་སྐད་ཆ་བཤད་དུས་སྐབས་ལ་ཅིག་སྤྱི་ཟེར་དུས་སྐབས་ལ་མར་ཆགས་བསྡད་མཁན་དེ་ལ་སྤྱི་རེད་བ། ཆ་ཆེ་བ་དེ་ལ་སྤྱི་ཟེར་གི་ར། ཆ་ཆུང་བ་དེ་ལ་དེ་ནི་ང་ཚོ་སྤྱི་དང་སྒེར་གཉིས་ན་སྒེར་ཟེར་གི་ར། ད་ད་རིང་འདི་གི་རང་མཚན་ཟེར་ཡ་གི་རང་དེ་སྒེར་གི་བཟོ་འདྲ་བ་དེ་རེད། སྤྱི་སྒེར་གཉིས་ན་སྒེར་གི་བཟོ་འདྲ་བ་དེ་ལ་གོ་གི་ཡོད་རེད། གོ་བ་དེ། དེ་ནས་དེ་ནང་ལ་རང་གི་མཚན་ཉིད་ཟེར་རང་མཚན་ཟེར་ཡ་དེ་རང་གི་མཚན་ཉིད་ཟེར་ཡ་དེ་མཚན་ཉིད་བྱེད་རོགས་ཀྱི་བཀྲ་ཤིས་དོན་གྲུབ། དེ་སྤྱི་ཡི་མཚན་ཉིད་ཟེར་མཚན་ཉིད་དེ་ནང་བཞིན་ང་ཚོ་མཚན་བྱ་དང་མཚན་ཉིད་མཚན་ཉིད་དེ་ཟེར་གི་ཡོད་མ་རེད། ག་སོ་འདི་མཚན་ཉིད་ཟེར་ཡ་དེ་ཁོ་རང་གི་རང་བཞིན། ཁོ་རང་གི་གནས་སྟངས་ཁོ་རང་གི་ངོ་བོ་དེ་ལ་གོ་དགོས་རེད་བསམ། དེའི་འགྲེལ་བཤད་གཅིག་རེད་ཤག་སོང་། རང་མཚན་སྤྱི་མཚན་ཟེར་ཡ་དེའི་འགྲེལ་བཤད་གཅིག་རེད་ཤག་སོང་། ད་འགྲེལ་བཤད་ད་དུང་གཞན་པ་གཅིག་ཡོད་རེད། འགྲེལ་བཤད་ད་དུང་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། སྤྱི་མཚན་ཟེར་དེ། དེ་ག་རེ་ཟེར་དགོས་རེད། སྤྱི་མཚན་ཟེར་ཡ་དེ་ང་ཚོ་རྟག་པའི་རིགས་དེ་ལ་མི་རྟག་པའི་རིགས་ནང་བཞིན་གྱི་ཁོ་ག་རེ་གནས་ཁམས་སྣ་མིན་སྣ་ཚོགས་འདྲ་མི་འདྲ་དེ་འདྲ་མང་པོ་ཞིག་ར་ཡོད་མ་རེད་ད། འདི་བཞིན་ལ་ག་རེ་ཟེར་དགོས་རེད་པས། ཅ་ལག་ཡིན་ན་འདྲ། གཟུགས་ཀྱི་ནང་ལ་ཡིན་ན་འདྲ་མི་འདྲ་སྣ་མིན་སྣ་ཚོགས། ཤེས་པའི་ནང་ནས་འདྲ་མི་འདྲ་སྣ་མིན་སྣ་ཚོགས། ད་འདི་མིན་འདི་བཞིན་འདྲ་མི་འདྲ་སྣ་མིན་སྣ་ཚོགས་ཞེ་དྲག་ཡོད་མེད། སྣ་མིན་སྣ་ཚོགས་ཡོད་ར། འོ་དེ་འདྲའི་ཅིག་ལ་སྣ་མིན་སྣ་ཚོགས་ཡོད་མཁན་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། དེ་ནི་རང་མཚན་ཟེར། རང་ཟེར་དེ། སྤྱི་ཟེར་དུས་སྐབས་ལ། སྤྱི་མཚན་ཟེར་དུས་སྐབས་ལ་དེ་ནི་སྤྱི་ཟེར་ཡ་ཅིག་སླེབས་ཀྱི་འདུག་ཨ། དེ་ངའི་འགྲེལ་བཤད་གཉིས་པ་ཅིག་རེད་ད། སྤྱི་ཟེར་དུས་ཁོ་སྣ་མིན་སྣ་ཚོགས་ཞེ་དྲག་ཡོད་མ་རེད་ད་ཁོ། སྣ་མིན་སྣ་ཚོགས་ཞེ་དྲག་ཡོད་མ་རེད། ངོ་ཆེ་བ་འདྲ་པོ་འདྲ་པོ་རྐྱང་རྐྱང་རེད་ད། ད་ག་རེ་ཡོད་རེད། ང་ཚོ་དེ་སྤྱི་མཚན་ནང་ལ་མ་འདྲ་བ། དེ་འདི་བཞིན་ནང་བཞིན་རིགས་མི་འདྲ་བ་སྣ་མིན་སྣ་ཚོགས་འདྲ་མི་འདྲ་མང་པོ་ཞེ་དྲག་མི་འདུག་ཨ། སྤྱི་མཚན་ལ། ཡོད་མ་རེད། ཡོད་མ་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་སྤྱི་མཚན་གྱི་ནང་ནས་ག་རེ་ཟེར་དགོས་རེད། སྤྱི་མཚན་གྱི་ནང་ནས་དཔེར་ན་ཆ་བཞག་ན། ཨ་ནི་བུམ་པ་ཡོད་པ། བུམ་པ་ཡོད་པ་དང་བུམ་པ་ཤེས་བྱ་དང་བུམ་པ་གཞི་གྲུབ་ཟེར་ན་གཅིག་པ་འདྲ་བོ་རེད། བུམ་པ་ཡོད་པ་ཟེར་ན་ཀ་བ་ཡོད་པ། བུམ་པ་ཡོད་པ། ཀ་བ་ཡོད་པ། ཨ་ནི་མི་རྟག་པ་ཡོད་པ། བྱས་པ་ཡོད་པ་ཟེར་ཡོད་པ་དེ་ཁོ་འོག་གི་ཁྱད་གཞི་དེ་མ་འདྲ་བ་རེད། གོང་ལ་ཡོད་དེ་གཅིག་པ་ར། རེད་བ། དེ་ནང་བཞིན་གྱི་ནི་ད་ཅིག་གང་ཟག་གི་བདག་མེད་འདྲ་པོ་བྱས་ན། བུམ་པ་བདག་མེད་ཟེར་ན། བདག་མེད་ཀྱི་ཆ་ནས་གཅིག་པ་གཅིག་རྐྱང་རེད་བ། ད་བུམ་པ་བདག་མེད་ཀ་བ་བདག་མེད་ག་བ་སྦྱར་ན་གཅིག་པ་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཁོ་ལ་རིགས་མི་འདྲ་བ། སྣ་མིན་སྣ་ཚོགས་རིགས་མི་འདྲ་བ་མང་པོ་མེད་པ། ཁོ་དཔེ་རིགས་ཉུང་ཉུང་ཅིག་དེ་ཡིན་དུས་སྐབས་ལ་དེར་མིང་ག་རེ་ཟེར་དགོས་ཟེར་ན་སྤྱི་མཚན། རང་མཚན་ཟེར་དུས་སྐབས་ལ། ད་དེའི་འོག་ལ་དཔེ་དེ་ནི་ཁོ་རང་རང་སོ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 ། ཨ་ནི་སྣ་མིན་སྣ་ཚོགས་འདྲ་མི་འདྲ་མང་པོ་ཡོད་པ་དེ་འདྲ་ཡིན་པའི་ཆ་ནས་ཁོ་ལ་སྡེ་ཚན་གྱི་ཆ་ནས་རང་མཚན་དང་སྤྱི་མཚན་ཟེར་ཡག་གི་ཐ་སྙད་དེ་དེ་འདྲའི་ཅིག་ཡོང་ཡོད་རེད་ཟེར་ནས་དེ་གསུངས་པ་རེད། ད་སྤྱི་མཚན་དང་རང་མཚན་ཟེར་ཡག་གི་ཁོ་མིང་བཏགས་ཐོག་ཐོག་ནས་དེ་འདྲ་རེད། དེ་ང་ཚོ་ག་ཡིན་ན་དེ་རེད། སྤྱི་ཟེར་མཁན་དེ་ཉུང་ཉུང་རེད་བ། སྤྱི་པ་དེ་སྤྱི་རེད་བ། སྒེར་མགོ་ལ་མར་སླེབས་འོང་དུས་འོག་གི་སྒེར་ལ་སླེབས་འོང་དུས་འདྲ་མི་འདྲ་མང་པོ་སླེབས་འོང་བ་ར། ད་དེ་འདྲའི་གི་ཐོག་ནས་མིང་བཏགས་པ་རེད་ཟེར་ནས་གསུངས་རེད། གཞུང་འགའ་ཤས་ནང་ལ་དེ་ཡག་པོ་ཡོད་རེད་ཟེར། དེ་ཡག་པོ་ཡོད་རེད་ཟེར། ད་དེ་འདྲའི་ཅིག་བྱས། དེ་ནས་ད་འདི་ཁ་ཐུག་དེ་ལ་ད་གིན་ཨེ་བཀྲ་ཤིས་དོན་གྲུབ། ད་འདི་ཁ་ཐུག་དེ་ལ་ད་འདི་ངས་སྤྱིར་བཏང་མི་ཞུ་དྲན་སོང་། ད་ཅིག་ཞུས་ན་ཡག་ས་རེད། ང་ཚོ་ད་ལྟ་འདི་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་རང་མཚན་དང་སྤྱི་མཚན་གྱི་མཚན་ཉིད་ཞིག་འདུག་བ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་རང་མཚན་དང་སྤྱི་མཚན་གྱི་མཚན་ཉིད་དེ། སྔོན་མ་ང་ཚོ་བསྡུས་གྲྭ་སློབ་ཚན་ཁྲིད་དུས་ཙང་ནི། བསྡུས་གྲྭ་ནང་ལ་དེ་ག་རེ་བཞག་ཡོད་ཟེར་ན་དེ་དག་བདེན་པ་དང་ཀུན་རྫོབ་བདེན་པའི་མཚན་ཉིད་ལ་ཡ་བཞག་བཞག་ཡོད་རེད། བསྡུས་གྲྭ་ནང་ལ་དེ་དག་བདེན་པ་དང་ཀུན་རྫོབ་བདེན་པའི་མཚན་ཉིད་དེ། ད་གིན་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་རང་མཚན་དང་སྤྱི་མཚན་གྱི་མཚན་ཉིད་ནང་ལ་མར་བཞག་བཞག་འདུག་བ། དེ་གཉིས་མགོ་གཏུགས་ནས་བཞག་བཞག་འདུག་ད། དེ་ཡི་གེ་ག་རེ་ཟེར་དགོས་རེད། ཏོག་ཙམ་མི་འདྲ་བ་ཏོག་ཙམ་དམན་པ་ཞིག་འདུག་བ། ད་གིན་དེ་དོན་བདེན་པའི་མཚན་ཉིད་ལ་སྦྱང་འོང་དུས། རྟོག་པས་བཏགས་ཙམ་མ་ཡིན་པ། ཡིད་ཀྱི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་མ་གཏོགས་ཡོད་མ་རེད། རིགས་པས་དཔྱད་དེ་གྲུབ་པ་དང་དེ་སྐད་ཆ་དེ་ཡོད་མ་རེད། ཡི་གེ་དེ་མོ་དང་འདྲ་པོ་ཡོད་རེད། དེ་སྲིད་དེ་ག་ལ་མཚན་ཉིད་དེ་མགོ་གཏུགས་ཡོད་རེད། ད་རང་བཞིན་གྱི་མཚན་ཉིད། སྔོན་མ་ང་ཚོ་བསྡུས་གྲྭ་སློབ་ཚན་ནས་ཁྲིད་བཞག་རྒྱུ་གི་རང་བཞིན་གྱི་མཚན་ཉིད་དེ་དང་གྲུབ་མཐའ་རིགས་ཤེས་ཆོས་དབང་ལ་གསུངས་བཞག་རྒྱུ་གི་རང་བཞིན་གྱི་མཚན་ཉིད་གཉིས་པོ་དེ་དཔེ་མགོ་གཏུགས་བཞག་འདུག་མགོ་གཏུགས་བཞག་འདུག་བསམ། དེ་མགོ་གཏུགས་བཞག་འདུག་ཡིན་ན་ཡང་མགོ་གཏུགས་འདུག་ད་དེ་ཁོ་ག་ཟེར་དགོས་རེད། མཚོན་བྱ་ཁོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདི་རང་ན་ཡོད་པ་དེ་ནི་དཔེ་ཏག་ཏག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དཔེ་ཡག་པོ་ཡོད་རེད། ག་ཟེར་ན་དོན་དམ་བདེན་པ་ཟེར་དུས། དོན་དམ་བདེན་པ་ཟེར་དུས་ཚིག་ཁོ་རང་ལ་དོན་དམ་ཟེར་དུས་དངོས་སུ་རེད་བ། བདེན་པ་དེའི་ངོ་བདེན་པ་དེ་རེད་བ། དོན་དག་བཞག་འོང་དུས་འདིའི་རང་བཞིན་གྱི་མཚན་ཉིད་བཞག་འོང་དུས་དོན་དམ་པར་བདེ་གཤེགས་གནས་པ་ཟེར་དུས་དངོས་སུ་གི་སྣང་ཡུལ་དུ་སྣང་བ་ནང་བཞིན་དོན་བྱེད་ནུས་ཀྱི་རེད་ཟེར་དུས་ཏག་ཏག་བྱས་འདུག་མཚན་ཉིད་བ་ཚ་ལ་འབྲེལ་གཏུག་རེད་འདུག་བ། དེ་ཡིན་དུས་ང་ཚོ་ཡ་གི་གོང་ལ་ནི་འདི་རང་ནང་ལ་ཡོད་བསྡད་པའི་གི་དེ་ཚོ་བདེན་པ་དང་ཀུན་རྫོབ་བདེན་པའི་མཚན་ཉིད་དེ་འདི་ནང་ལ་རང་བཞིན་གྱི་མཚན་ཉིད་ལ་བཞག་འདུག་བ། དེ་མ་བཞག་པ་བྱས་ནས་ཡ་གི་དེ་བཞག་ཐོག་དེ་གོ་མ་ཐུབ་པ་བྱས་ནས་ད་གིན་ཡི་གེ་འདི་རིགས་སློབ་ཚན་ལ་ཡོད་པ་ནང་བཞིན་བཞག་ན་དེ་དཔེ་ཡག་པོ་ཡོད་རེད། ག་རེ་ཟེར་ན། སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་གསུམ་པའི་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ནང་ལ་བྱས་ན་ཡང་དེ་རེད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ནང་ལ་བྱས་ན་ཡང་ཨ་ནི་འདི་གཉིས་ཀྱི་དོན་དག་ཤེས་ཡོང་དུས་ག་ལ། ཨ་ནི་འདི་རང་ན་ཡོད་པ་ནང་བཞིན་གྱི་དོན་དམ་པ་བདེ་གཤེགས་གནས་པ་དེ་དོན་དམ་བདེན་པའི་མཚན་ཉིད་ལ་བཞག་དོན་དམ་པ་བདེ་གཤེགས་མི་གནས་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ་བཞག་དེ་འདྲས་བྱས་ནས་ཡོད་རེད། དེ་ཡག་པོ་ཡོད་རེད། དེ་བྱས་ན་རེད་བ། དགེ་བཀྲ་ཤིས་དོན་གྲུབ་དཔེ་ཡག་པོ་འདུག་རྒྱུ་མཚན་ག་རེ་ཟེར་ན་ཁོ་མཚོན་བྱ་དང་མཚན་ཉིད་གཉིས་ཀྱི་འགྲེལ་བཤད་དེ་དཔེ་མཐུན་པོ་རེད་བཞག་ངས་དེ་ཞུ་དགོས་རེད་ཨང་། དེ་ནས་ད་ལྟ་ཕྱོགས་གཅིག་ལྷག་སོང་། ཕྱོགས་གཅིག་དེ་ག་རེ་ཡིན་ཟེར་ན། ང་ཚོ་འདི་རིགས་སློབ་ཚན་ནང་ལ་ཡོད་པའི་རང་བཞིན་གྱི་མཚན་ཉིད་ཅིག་ཡོད་རེད་བ། རང་བཞིན་གྱི་མཚན་ཉིད་དེ་ནི་འདི་ནང་ལ་གྲུབ་མཐའ་རིགས་ཤེས་ཆོས་དབང་ནང་ལ་བྱས་ན། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་མཚན་ཉིད་ལ་མར་བཞག་འདུག་བ། དེ་མར་བཞག་ནས་ད་དེ་མགོ་ལ་དོན་དམ་བདེན་པའི་མཚན་ཉིད་མགོ་ལ་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་སྣོན་པ་ཞིག་བརྒྱབ་འདུག་མ་གཏོགས་གཞན་གཅིག་པ་རེད། དེ་འདྲའི་ཞིག་བཟོ་བཞག་འདུག་དེ་མཚན་ཉིད་རང་བཞིན་གྱི་མཚན་ཉིད་དང་ཨ་ནི་བདེན་པ་གཉིས་ཀྱི་མཚན་ཉིད་དེ་གོ་ལྡོག་པའི་བཟོ་འདྲ་པོ་ཆགས་བསྡད་འདུག་དེ་ཡང་རྣམ་པ་ཚོ་ཕར་ཚུར་ཏོག་ཙམ་དཔྱད་པ་བྱེད་རོགས་གྱིས་ཟེར། བཤད་དུ་འགལ་བ་དང་ཆེན་པོ་དུ་གལ་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་མཚན་ཉིད་ཟེར་ཡ་དེ་མཚོན་བྱ་དེ་མཚོན་དགོས་དུས་ག་ལ། མཚན་ཉིད་དེ་གང་ཐུབ་ཐུབ་ཨ་ནི་མཚན་གཞི་གི་མིང་དང་མཐུན་པོ་བྱུང་ན་དེ་ནི་དཔེ་མ་སྲིད་ཡག་པོ་ཡོད་རེད། རྟེན་འབྲེལ་ཟེར་ད། དེ་ལ་སོགས། ཡ་གི་རེད་བ། ཡ་གི་གི་བཀྲ་ཤིས་དོན་གྲུབ། ཡ་གི་གི་རང་བཞིན་མཚན་ཉིད་དེ་རེད་ད། མ་རེད། ཡ་གི་གི་རང་བཞིན་མཚན་ཉིད་དེ་འདི་གི་བདེན་གཉིས་ཀྱི་མཚན་ཉིད་ནང་ལ་མར་སྦྱར་བའི་བཟོ་འདྲ་པོ་བྱས་འདུག་བ། དེ་ད་གིན་ཞུས་ཚར་བ། དེ་ད་གིན་ཞུས་ཚར་བ་བྱས། ད་ཡ་གི་གི་བདེན་པ་གཉིས་ཀྱི་མཚན་ཉིད་དེ། ཡ་གི་བདེན་པ་གཉིས་ཀྱི་མཚན་ཉིད་དེ། ཨ་ནི་འདི་གི་རང་བཞིན་གྱི་མཚན་ཉིད་ནང་ལ་མར་སྦྱར་བའི་བཟོ་འདྲ་བྱས་འདུག་བ། ད་དེ་ནང་ལ་སྣོན་པ་གཅིག་ག་རེ་འདུག་ཟེར་ན། རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ་ལ་ཡོད་རེད། འདི་རང་ནང་ལ་ཁོས་ཀྱིས་རྟོག་པས་བཏགས་ཙམ་མ་ཡིན་པ་རིགས་པས་དཔྱད་བཟོད་ངོས་ནས་གྲུབ་པ་དེ། དོན་དམ་བདེན་པའི་མཚན་ཉིད་ཟེར་ན། རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་དངོས་གནས་བྱས་ན་རང་མཚན་གྱི་མཚན་ཉིད་ཆགས་བསྡད་ཡོད་ར། ཡི་གེ་འདི་རང་ནང་ལ་འདི་ནང་ལ་དོན་དམ་བདེན་པའི་མཚན་ཉིད་ལ་བཞག་བཞག་འདུག་བ། ད་དེ་ལ་སྣོན་པ་ཏོག་ཙམ་བརྒྱབ་ནས་དེ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ལ་གཅིག་པ་རེད་ཤག་ད་དེ་ཚོ་ལ་རེད་བ། འགལ་བ་ཆེན་པོ་གང་ཡོད་མ་རེད་ཟེར་གི་བཀྲ་ཤིས། འགལ་བ་ཆེན་པོ་གང་ཡོད་མ་རེད་དེ། ཡིན་ན་ཡང་ད་ང་ཚོ་མཚན་ཉིད་ཟེར་མཁན་དེ་མཚོན་བྱ་མཚོན་པ་བྱེད་པའི་གི་ད་ཆེད་ཅིག་ཡིན་དུས་ཙང་ནས། ཨ་ནི་མཚན་ཉིད་དང་མཚན་ཉིད་གང་ཐུབ་ཐུབ་ཀྱི་ཚིག་དང་དེ་གཉིས་ཀྱི་ཐོག་ནས་མཐུན་པོ་བྱུང་བ་ཡིན་ན་ཡག་ག་ཡོད་རེད་ཟེར། འོང་དེ་རེད། ད་ད་རེད་ཟེར་ཏེ། དེ་བྱས། ད་འདི་ནང་འདིར་སོང་མཚན་གཞིའི་ནང་ས། ད་སྤྱི་མཚན་གྱི་མཚན་གཞི་བཞག་པ་རེད། རང་མཚན་གྱི་མཚན་གཞི་བུམ་པ་བཞག་འདུག་བ། སྤྱི་མཚན་གྱི་མཚན་གཞི་དེ་ལ་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་སྤྱི་དང་བྱེ་བྲག་གཅིག་དང་ཐ་དད་འགལ་བ་དང་འབྲེལ་བ་ལ་སོགས་པའི། འགལ་བ་དང་འབྲེལ་བ་ལ་སོགས་པ་རྟོག་པས་བཏགས་པའི་ཆོས་རྣམས་སྤྱི་མཚན་ཡིན་མོད། དེ་དག་ཡིན་ན་སྤྱི་མཚན་ཡིན་མི་དགོས་པའི་དེ་ནི་ཁྱད་པར་ཕྱེ་དགོས། ད་དེ་རེད་མི་འདུག་ད་ང་ནོར་འཁྲུལ་བྱེད་ཀྱི་འདུག་འདུས་མ་བྱས་ནམ་མཁའ་ལྟ་བུ་ཟེར་ཡ་དེ་ཡ་གཅིག་དགོས་སམ། འདུས་མ་བྱས་ནམ་མཁའ་ལྟ་བུ་ཟེར་ཡ་དེ་སྤྱི་མཚན་གྱི་མཚན་གཞི་བྱས། བུམ་པ་ལྟ་བུ་ཟེར་ཡ་དེ་རང་མཚན་གྱི་མཚན་གཞི་བྱས། དེ་ཡ་གཅིག་ད་དེའི་གོང་ལ་དེ་ཁོ་རང་གི་གྲུབ་མཐའ་རིགས་ཤེས་ཆོས་དབང་གཙོ་ངེས་དེ་སྐད་ཆ་གཞན་པ་བཤད་དགོས་རེད། ག་ཟེར་ན། སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན། སྤྱི་དང་བྱེ་བྲག་ཟེར་ཡ་དེ་སྤྱི་མཚན་རེད། གཅིག་དང་ཐ་དད་ཟེར་ཡ་དེ་སྤྱི་མཚན་རེད། འགལ་བ་དང་འབྲེལ་བ་ཟེར་ཡ་དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་ན་ རྟོག་པས་བཏགས་ཙམ་གྱི་ཆོས་ཡིན་ཙང་སྤྱི་མཚན་རེད། ཡིན་ན་ཡང་། སྤྱི་ཡིན་ན་སྤྱི་མཚན་ཡིན་དགོས་མ་རེད་ད། བྱེ་བྲག་ཡིན་ན་སྤྱི་མཚན་ཡིན་དགོས་མ་རེད་ད། སྤྱི་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། ཐ་དད་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། འགལ་བ་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། འབྲེལ་བ་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། དེ་ཁོ་རང་མཚན་ཡོད་རེད། ཁོ་རང་གི་སྤྱི་ལྡོག་དེ་སྤྱི་མཚན་རེད་ཟེར་དེ་ཟེར་དགོས་ཟེར་ད། དཔེར་ན་སྤྱི་ནི་སྤྱི་མཚན་ཆགས་བསྡད་ཡོད་རེད། སྤྱི་རྟག་པ་ཆགས་བསྡད་ཡོད་རེད། སྤྱི་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། དཔེར་ན་བུམ་པ་ལྟ་བུ། བྱེ་བྲག་དཔེར་ན་མི་རྟག་པ་ལྟ་བུ་ཟེར་ཅིག་ད། བྱེ་བྲག་སྤྱི་མཚན་ཆགས་བསྡད་ཡོད་རེད། བྱེ་བྲག་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། བུམ་པ་ལྟ་བུ། སྤྱི་ཡི་སྤྱི་མཚན་རེད། སྤྱི་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། བུམ་པ་ལྟ་བུ། ཐ་དད་སྤྱི་མཚན་རེད། ཐ་དད་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། དཀར་པོ་གཉིས་ལྟ་བུ། ད་དེ་འདྲའི་འགལ་བ་དང་འབྲེལ་བ་རྒྱག་ཤེས་ཀྱི་རེད་བ། འོ་འདུག་སེ་རེད་སོང་། དེ་རེད། ད་དེ་གས་དེ་ང་ཚོ་ག་རེ་ཟེར་དགོས་རེད། སྔོན་མ་བསྡུས་གྲྭ་སློབ་ཚན་ནང་ལ་ད་ཁྲིད་ཚར་བ་ཡིན་ཙང་ད་གསལ་པོ་ཆགས་ཚར་ཡ། དེ་གཅིག་བྱས། ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་བཞག་གི་ད་གི་བཀྲ་ཤིས་དོན་གྲུབ། ཨ་ནི་ད་དེ་རིང་ནང་ལ་གོ་མ་ཐོབ་པ་འདྲ་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ནང་ཕན་ཚུན། སློབ་མ་ནང་ཕན་ཚུན་གྱི་བར་མཚམས་ལ་དེ་ལ་དེ་ནི་བགྲོ་གླེང་ཡག་པོ་གནང་རོགས་གྱིས་ཟེར། དེ་ངེས་པར་དུ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་ཚོགས་བཞག་གི་ཡིན། ཨ་ནི། རྒན་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རྒན་ལགས་བཀའ་དྲིན་ཆེ། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་འོང་ཨ།